ཨ་ཡ། ད་ནི་ང་ཚོ་ད་ཨ་ནི་གཟའ་ཟླ་བ་ཕལ་ཆེར་དྲུག་ཙམ་བདུན་ཙམ་ཅིག་གི་ནང་ལོགས་རོ། གཟའ་ཟླ་བ་བདུན་ཙམ་ཚོགས་ཐེངས་བདུན་ཙམ་ཅིག་གི་ནང་ལོགས་ལ་རྟགས་འཇུག་ཆ་ཚང་ཅིག་མར་བཤད་འབད་བརྩོན་བྱེད་ཡིན། ད་དང་པོ་འདི་འདྲ་རེད་ཤག་ད་རྟགས་འཇུག་འདི་མཚམས་མཚམས་བྱས་ན་ཉི་མ་གཉིས་ཙམ་གསུམ་ཙམ་འདི་འདྲའི་ནང་ལ་ཚར་བྱེད་དགོས་རོ། རྒྱུགས་སྤྲོད་སྐབས་འདི་ལ་ཡིན་ན་ད་ལྟ་ཏོག་ཙམ་སྔོན་སུ་བྱེད་ཐུབ་ན་བསམ་རེད། ཨ་ནི་གང་ཡིན་ཟེར་ན་ཡང་སྤྱི་ཟླ་ལྔ་པ་དྲུག་པ་དུ་བ་ལ་ཡང་ན་ཚ་འདི་གལ་སྲིད་འཇམ་སོང་ན་ཡང་འགྲོ་དགོས་ཡ་འགྲོ་གི་ཡོད་ཕྱི་ལོགས། དེ་འདྲ་ཡིན་དུས་ཨ་ནི་བྱེད་ཐུབ་ས་མ་རེད་བསམ་ནས་སྔོན་ལ་ཨ་ནི་བྱས་ན། ད་དེ་ཡང་དུས་ཚོད་ཏོག་ཙམ་ཅིག་ཉི་མ་བཞི་ཙམ་ཅིག་གི་ནང་ལོགས་ལ་རྟགས་འཇུག་ཆ་ཚང་ཚར་བསྡད་མཁན་མ་ཡིན་པ། ཚོགས་ཐེངས་བདུན་ཙམ་བརྒྱད་ཙམ་ཅིག་གི་ནང་ལོགས་ལ་རྟགས་འཇུག་འདི་རྒྱུགས་སྤྲོད་གཅིག་པུ་མ་ཡིན་པ། དངོས་གནས་ཡི་གེ་སྦྱངས་ཏེ་ཡི་གེ་བྲིས་ཡ་ལ་ཕན་ཐོགས་ཡོད་ཡ་འདྲ་ཅིག་དེ་འདྲའི་འདྲ་ཅིག་བྱུང་ན་བསམ་རེད། ད་དེ་འདྲའི་དམིགས་ཡུལ་འདི་འཁྱེར་ནས་ད་ང་ཚོ་རྟགས་འཇུག་གཟའ་ཟླ་བ་ཆ་ཆེན་ཚར་ཕལ་ཆེར་བདུན་ཙམ་ཅིག་གི་ནང་ལོགས་ལ་ཚར་ན་རེད་བ། འོ་དེ་ནི་ཡིན། ད་དེའི་ནང་ལོགས་ནས་དང་པོ། ཕལ་ཆེར་འདི་ཅིག་བཤད་དགོས་ས་རེད། རྟགས་འཇུག་ཤེས་པའི་ཕན་ཡོན་ཅིག་དང་པོ་ཕན་ཡོན་ཅིག་བཤད་དགོས་ཀྱི་འདུག་ག་ཡིན་ནས་རོ། སྤྱོད་འཇུག་བཤད་ཡོང་དུས་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པ་ཟེར་བརྗོད་རོགས་ལེའུ་དང་པོ་དེ། ཨ་ནི་རྟགས་འཇུག་ཤེས་པའི་ཕན་ཡོན་བསྟན་པ་ཅིག་ད་རྟགས་འཇུག་ཤེས་པའི་ཕན་ཡོན་བསྟན་པ་ཟེར་ན་འདྲ་འདུག་རྟགས་འཇུག་གིས་མཚོན་པའི་རིག་གནས་ཁག་དེ་གའི་དེ་ཤེས་པ་ཡིན་ན་ཕན་ཡོན་འདྲ་ཞིག་ག་འདྲ་ཅིག་ཡོད་རེད་ཟེར་དུས། ད་ཕན་ཡོན་དེ། སྤྱིར་བཏང་མང་པོ་རེད་རོ། སྐད་ཆ་མདོ་མང་པོ་མ་བཤད་རོ། ཨ་ནི་ཕན་ཐོགས་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་ན། མི་དེ་ཚོ་གིས་དཔེ་ཆ་ཀློག་འོང་དུས་དེབ་ཀློག་འོང་དུས་ཆུ་ཚོད་3་ཙམ་འགོར་གྱི་ཡོད་ན་སོ་སོ་ཆུ་ཚོད་1་གི་ནང་ལོགས་ལ་དོན་དག་རག་ཐུབ་ངེས་ཤིག་མི་དེ་ཚོ་གིས་དེབ་ཅིག་ཀློག་ཡོང་དུས་ཙམ་པ་ལ་མདུན་མདུན་དེ་ལ་མ་གཏོགས་གོ་བ་ལེན་ཐུབ་ཀྱི་མེད་པ་ཡིན་ན་རྟགས་འཇུག་ཤེས་པ་དང་རིག་གནས་ཤེས་པ་དེ་གིས་ཏོག་ཙམ་ནང་ལོགས་དུ་བ་འཛུལ་ནས་གོ་བ་ལེན་ཐུབ་ཡ་འདྲ་པོ་ཅིག་དེ་ནས་མི་དེ་ཚོ་གིས་སོ་སོ་གི་བསམ་པ་དེ་ཡིག་ཐོག་ལ་མར་ཕབ་མ་ཐུབ་པས་ཏེ། སོ་སོ་ཞེ་པོ་ཅིག་བསམ་བསྡད་ཀྱི་ཡོད་ན་ཡིག་ཐོག་ལ་མར་ཕབ་མ་ཐུབ་ནས་ལྷག་བསྡད་ཀྱི་རེད་བ། མི་འདུག་རྒྱུགས་སྤྲོད་དེ་འདྲའི་སྐབས་དེ་ལ་བསམ་ཡང་བསམ་ལན་དེ་ཚོ་ཁྲ་ཁྲ་འདྲ་ཅིག་བློ་ཡུལ་ལ་ཤར་བསྡད་ནས་ཡི་གེ་ཤོག་གུ་སྒང་ལ་མར་དོན་རོགས་མ་བྱས་ནས་ཁོ་རང་དགའ་ཆེན་ལྷག་འགྲོ་གི་འདུག་བ། མི་འདུག་འོ་ད་འདི་ཤེས་སོང་ན་སོ་སོའི་གི་བསམ་པ་དེ་མར་ཡིག་ཐོག་ལ་ཕབ་ཡ་ལ་རང་བཞིན་གྱི་ལས་སླ་པོ་འདྲ་པོ་ཆགས་འགྲོ་ཡ་དེ་དང་། ཡང་རྟགས་འཇུག་ཏོག་ཙམ་ཞིག་ཤེས་ཏོག་ཙམ་མ་གཏོགས་མ་ཤེས་པ་ཡིན་ན་སོ་སོའི་གི་ཡིག་ཐོག་བསམ་ཡ་དེ་ཡིག་ཐོག་ལ་ཕབ་པའི་སྐད་ཆ་རེད་དེ། སོ་སོ་གི་བསམ་པ་དེ་ཡིག་ཐོག་ལ་ཕབ་བཞག་པ་དེ་མི་གཞན་པ་ཅིག་གིས་ཀློག་འོང་དུས་སོ་སོའི་གི་བསམ་པ་དེ་ཕ་གི་དེ་ལ་གོ་བ་ལེན་མ་ཐུབ་མཁན་དེ་འདྲ་ཆགས་འགྲོ་ད། འདི་ཚང་ཚང་ངས་ཞེ་པོ་བྲིས་ཡ་བྲིས་ཡོད་དེ་ཁོ་གིས་ཨང་ཀི་སྤྲད་མི་འདུག་མདོག་མདོག་གང་ཅི་མདོར་བསྡུས་ན་ཁྱེད་རང་གི་བསམ་བློ་དེ་ད་ཁོ་ཡོད་རྒྱུ་རེད་དེ། སོ་སོ་གི་བསམ་བློ་དེ་ཡིག་ཐོག་ལ་མར་ཕབ་འོང་དུས་ཡིག་ཐོག་གི་ཁ་གྲག་ཡ་དེ་མེད་པ་ཡིན་ན་མི་གཞན་པ་དེ་གིས་ཀློག་འོང་དུས་གོ་བ་རག་གི་མ་རེད་པ། དེ་འདྲ་ཡིན་ཙང་དུས་རྟགས་འཇུག་ཤེས་པའི་ཕན་ཡོན་གཅིག་དེ་སོ་སོ་གི་ག་རེ་མར་བྲིས་བཞག་པ་དེ་ནི་ཡིག་ཐོག་ལ་བཀོད་བཞག་པ་དེ་མི་གཞན་པ་ཅིག་གིས་ཀློག་འོང་དུས་སོ་སོ་གི་བསམ་བློ་དེ་ཏག་ཏག་ཁོ་གིས་འཇུ་ཐུབ་ཡ་ཅིག་དེ་འདྲའི་ཆགས་བསྡད་ཡ་དེ་ཚོ་རྟགས་འཇུག་དང་རིག་གནས་ཤེས་པའི་ཕན་ཡོན་ཅིག་རེད་དོ་རོ། འོ་དེ་འདྲས་ཅིག་ཕལ་ཆེར་ད་དེ་འདྲས་ཅིག་གི་མི་འགྲིག་གི་མེད་འགྲོ། ཕན་ཡོན་མང་པོ་བཤད་བསྡད་ན་ཡང་མང་དྲགས། འོ་ཡ་དེ་འདྲས་ཅིག་ནས་རིག་གནས་ཤེས་རྒྱུ་དེ་གལ་ཆེན་པོ་འདྲ་ཅིག་རེད་ཤག་ད་དེ་འདྲས་ཡིན་དུས། དོན་ཚན་གཉིས་པ་འདྲ་པོ་གཅིག་དེ་ད་རིག་གནས་ཀྱི་རྣམ་གཞག་དེ་དེ་འདྲས་ཅིག་ཡིན་པ་ཡིན་ན་ཟེར་རོ། འོ་ཡ་དེ་ནས་ང་ཚོ་གི་རིག་གནས་སྦྱང་སྟངས་དེ་ལ་མི་འདྲ་བ་མང་པོ་འདུག་ཨ་ནི་སྤུ་གུ་ཆུང་ཆུང་དེ་འདྲས་ཀྱིས་རིག་གནས་སྦྱངས་པ་ཡིན་ན་ག་འདྲས་ཅིག་སྦྱང་དགོས་རེད། མཐོ་རིམ་སློབ་གྲྭ་འགྲིམ་བཞིན་པའི་ཕོ་གསར་མོ་གསར་དེ་ཚོ་གིས་རིག་གནས་སྦྱངས་པ་ཡིན་ན་རིག་གནས་ག་འདྲས་ཅིག་སྦྱང་དགོས་རེད། ང་རང་ཚོ་དཔེ་ཆ་བ་གཞུང་ཆེན་པོའི་སློབ་གཉེར་བ་དེ་གས་རིག་གནས་སྦྱངས་པ་ཡིན་ན་ག་འདྲས་ཅིག་སྦྱང་དགོས་རེད་ཟེར་ཡོང་དུས་ད་ལྟ་ང་ཚོ་སྐབས་སུ་བབ་པ་དཔེ་ཆ་བ་གཅིག་གིས་ཨ་ནི་རིག་གནས་སྦྱངས་པ་ཡིན་ན་ག་འདྲས་སྦྱང་དགོས་རེད་ཟེར་ནས་མདོར་བསྡུས་ཅིག་བཤད་ན། ད་འདི་ལ་དེ་ཡ་དོན་ཚན་མང་པོ་འདྲ་ཞིག་འདུག་ད་དཔེ་ཆ་བ་གཅིག་གིས་རིག་གནས་སྦྱང་ཡ་དེ་དང་པོ་གལ་ཆེན་པོ་ཡིན་མིན་སྐོར་ལ་ཏོག་ཙམ་ཅིག་བཤད་ན། ད་ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། དཔེ་ཆ་བ་གཅིག་གིས་རིག་གནས་སྦྱངས་པ་ཡིན་ན་དགེ་བཤེས་ཐུབ་བསྟན་སྦྱིན་པའི་གི་དབུ་མའི་གི་དཔེ་ཁྲིད་ཞིག་འདུག་ཨ་ནི་རྗེ་གི་ཨ་ནི་དབུ་མའི་ལྟ་བའི་སྐོར་གྱི་ཟབ་ཁྲིད་ཟེར་ཏེ། དེའི་ནང་ལ་དགེ་བཤེས་ཐུབ་བསྟན་སྦྱིན་པ་གིས་གསུངས་འདུག་དེ་རྡོག་རྡོག་འདྲ་པོ་རེད། ད་དཔེ་ཆ་བ་གཅིག་གིས་རིག་གནས་ཤེས་པ་ཡིན་ན། ཨ་ནི་དུས་ཚོད་སེབ་ཆགས། ཨིན་ཇི་སྐད་རྒྱག་གི་འདུག་གོ་ཡིན། དུས་ཚོད་སེབ་ཆགས་ཀྱི་རེད། དུས་ཚོད་སིལ་ཚགས་ཞེ་པོ་ཆགས་ཀྱི་རེད། མི་དེ་ཚོ་གིས་ཨ་ནི་རྩ་བ་འདྲ་པོ་ཅིག་མར་བལྟས་པ་ཡིན་ན་འགྲེལ་པ་ཅིག་མེད་ན་ཁྱེད་ནི་གོ་བ་ལོན་མ་ཐུབ་ཡ་ཅིག་རིག་གནས་ཤེས་མཁན་གྱི་མི་གཅིག་གིས་ཨ་ནི་འགྲེལ་པ་ལ་ལྟ་མ་དགོས་པར་རྩ་བ་རང་གི་སྟེང་ནས་གོ་བ་གང་ལ་གང་འཚམ་ཅིག་ལོན་འགྲོ་གི་རེད། ཨ་ནི་དེ་འདྲས་བྱས་ཚར་དུས་དུས་ཚོད་སེབ་ཞེ་པོ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ཁོང་དཔེ་ཆ་མ་ལྟ་བའི་གོང་དུ་དགའ་ལྡན་ཤར་རྩེ་ལ་ཡར་འཛུལ་དུས་དགུང་ལོ་20་རེད་འདུག་དགུང་ལོ་20འི་སྔོན་དེ་ལ་སྐྱབས་རྗེ་འཛིན་མེད་རིན་པོ་ཆེའི་སྐུ་མདུན་ནས་རིག་གནས་ཆ་ཚང་ཅིག་སློབ་ཚན་ཁྲིད་ཚར་བའི་དེའི་རྐྱེན་བྱས་ནས་ཨ་ནི་དངོས་གཞི་གི་སློབ་ཚན་སྦྱང་ཡོང་དུས་ཙམ་པ་ལས་སླ་པོ་ཞེ་པོ་ཆགས་སོང་། དེ་འདྲ་ཡིན་ཙང་ལོ་11་གི་ནང་ལོགས་ལ་ལོ་11་མ་གཏོགས་འགོར་མི་འདུག་ལོ་11་གི་ནང་ལོགས་ལ་ཆ་ཚང་དགེ་བཤེས་ལྷ་རམས་ཆ་ཚང་ཐོན་རེད། འོ་དེ་འདྲ་ཡིན་ཙང་དུས་ཙམ་པ་ལ་ཁོ་རང་ཚོ་གི་ནུས་པ་འདྲ་བོ་དེ་ག་རེ་ཤག་ཟེར་དུས་ཙམ་པ་ལ། དཔེ་ཆ་མ་ལྟ་བའི་གོང་དེ་ལ་རིག་གནས་ཤེས་ཚར་བ་ཡིན་ཙང་རིག་གནས་དེ་གིས་དཔེ་ཆ་ལ་གྲོགས་ཞེ་པོ་བྱེད་ཀྱི་འདུག་འོ་དེ་རེད་ཤག་རྡོག་རྡོག་དེ་འདྲ་ཡིན་ཙང་ད་དཔེ་ཆ་བ་གཅིག་གིས་རིག་གནས་སྦྱངས་པ་ཡིན་ན་ད་ག་འདྲས་སྦྱང་དགོས་རེད་ཟེར་ལབ་ཡ་གི་ཐབས་ལམ་མ་འདྲ་བ་མང་པོ་འདུག་སྟེ། ད་ངའི་གི་བསམ་པ་ལ་དོན་ཚན་རེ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 ་རྗེས་མ་རྗེས་མ་ག་ལེ་ག་ལེ་ཞུ་ཆོག་ཅེས། ད་ང་ཚོ་དཔེ་ཆ་བ་གཅིག་གིས་རིག་གནས་སྦྱང་བ་དུས་ཙམ་པ་ལ་ཨ་ནི་འགལ་རྐྱེན་འདྲ་པོ་ཆེ་ཤོས་གཅིག་དེ་ག་རེ་རེད་ཟེར་ན། དང་པོ་དང་པོ་ལ། ང་ཚོ་སྤྱི་ལོ་1993 94་དུ་བ་ལ་ང་ཚོ་ནི་འབྲས་སྤུངས་ལ་དང་པོ་དང་པོ་ཡོང་དུས་གསར་བ། ཨ་ནི་དཔེ་ཆ་བ་དེ་ཚོ་གི་རིག་གནས་སྦྱང་ཆོག་གི་མ་རེད་ཟེར་ཡ་གི་བསམ་བློ་ཅིག་ཡོད་རེད་ཤུགས་ཆེན་པོ། ཨ་ནི་དཔེ་ཆ་བ་དེ་ཚོ་གི་རིག་གནས་སྦྱང་ཡ་ལ་ཨ་ནི་བཀག་འགོག་བྱེད་དུ་ཡ། ཨ་ནི་དབྱིན་ཇི་སྦྱང་ཡ་ལ་དེ་བས་ཀྱང་མ་དགའ་བ་བྱེད་ཡ་རེད་བ། དེ་འདྲས་ཅིག་ཡོད་དུས་གོ། དེ་ཡང་འགལ་རྐྱེན་འདྲ་པོ་གཅིག་རེད་ཤག་ཡང་རིག་གནས་སྦྱང་བསྡད་མཁན་དེ་ཚོ་གྲས་ཀྱིས་ཡང་རིག་གནས་འདི་ལ་དབྱིངས་འཕར་ནས་ཨ་ནི་ཡང་དཔེ་ཆ་བ་དཔེ་ཆ་ལ་ལྟ་ཡ་ལ་ཡང་གེགས་བྱེད་བསྡད་པའི་བཟོ་འདྲ་པོ་དེ་འདྲའི་ཡང་དཔེ་མཚོན་དེ་འདྲ་མང་པོ་ཡོད་བསྡད་པ་བྱས་ནས། ད་གང་ཅི་རིག་གནས་དེ་དང་དཔེ་ཆ་གཉིས་པོ་དེ་བར་དེ་ལ་ཅིག་མེ་དང་ཆུ་ལྟ་བུའི་གི་འགལ་ཟླ་འདྲ་པོ་འཛིན་བསྡད་ཡ་ཅིག་གི་བསམ་བློ་ཞིག་འདུག་བ། ད་དེ་ཡང་བསམ་བློ་དེ་ཞེད་སྣང་ཚ་བོ་གཅིག་རེད་ཤག་དེ་འདྲ་ཡིན་ཙང་དེ་སེལ་ཐུབ་ཡ་གི་གནས་ཚུལ་འདྲ་པོ་གཅིག་གལ་ཆེན་པོ་རེད་ཤག་དེ་འདྲ་ང་ཚོ་ལམ་རིམ་འདི་གའི་ནང་ལོགས་ལ་ག་རེ་ཟེར་དགོས་རེད། བསྟན་པ་ཐམས་ཅད་འགལ་མེད་དུ་ཐོབ་པའི་ཆེ་བ་ཟེར་ཡ་ཅིག་བ། ད་འདི་སྔས་མ་ཡིན་ན་འགལ་བ་བརྩི་བསྡད་ཡ་ཅིག་བ། ད་འདི་འགལ་བ་མ་ཡིན་པ་དཔེ་ཆ་ལྟ་ཡ་དེ་གིས་རིག་གནས་ལ་ཕན་གྱི་ཡོད་པ་དང་། རིག་གནས་སྦྱང་ཡ་དེ་གིས་དཔེ་ཆ་ལ་ཕན་གྱི་ཡོད་པའི་བསམ་བློ་དེ་སླེབས་ཡ་དེ་གལ་ཆེན་པོ་གཅིག་རེད་ཤག་ད་གཉིས་པ་དེ་ག་རེ་རེད་ཤག་ཟེར་དུས་ཙམ་པ་ལ། ཡང་ང་ཚོ་དཔེ་ཆ་དངོས་གཞི་མར་ལྟ་འོང་དུས་ཙམ་པ་ལ། དཔེ་ཆ་བ་དེ་གས་དེ་གིས་རིག་གནས་ཤིག་སྦྱང་དགོས་རེད་ཟེར་ཡོང་དུས་ཙམ་པ་ལ་དེབ་ལོགས་ཀ་ཉོ་དགོས་ཡ་འདྲ་པོ་ཅིག་འདུག་བ། སྙན་ངག་སྦྱང་དགོས་རེད་ཟེར་དུས་ཙམ་པ་ལ་སྙན་ངག་གི་དེབ་འདྲ་ཞིག་ཉོ་ག་འགྲོ་དགོས་ཡ་འདྲ་པོ་ཅིག་ཁྱེད་རང་གི་མདུན་ལ་བརྩིགས་བཞག་རྒྱུ་གི་དཔེ་ཆ་དེ་ཚོ་ཚང་མ་ནང་ལོགས་ལ་སྙན་ངག་ཡོད་རེད། ཁྱེད་རང་གི་ཚོགས་ལ་ག་དུས་ཡིན་ནའི་སྐྱོར་བསྡད་ཡ་དེ་ཚོ་ཚང་མ་ནང་ལོགས་ལ་སྙན་ངག་ཡོད་རེད། བརྡ་སྤྲོད་ཡོད་རེད། ཆ་ཚང་ཡོད་རེད་དེ། དེ་ཕར་ལ་བཞག་ནས་ཨ་ནི་སྙན་ངག་སྦྱང་དགོས་རེད་ཟེར་དུས་སྙན་ངག་གི་གཞུང་ལུགས་གཞན་པ་ཅིག་སྦྱང་ག་འགྲོ་དགོས་ཡ་འདྲ་པོ་ཅིག་ཡོད་རེད། ད་དེ་ཡང་འགལ་རྐྱེན་འདྲ་པོ་གཅིག་རེད་ཤག་དེ་འདྲ་ཡིན་ཙང་དེ་གི་འགལ་རྐྱེན་སེལ་ཡ་འདྲ་པོ་གཅིག་ལ་ཡ། སོ་སོ་ག་རེ་ལྟ་བསྡད་པ་དེ། ཨ་ནི་དཔེར་ན་གསེར་ཕྲེང་འདྲ་པོ་ཅིག་ལྟ་གི་ཡོད་ན་གསེར་ཕྲེང་ཁོ་རང་ནང་ལོགས་ནས། ཨ་ནི་ཞལ་འདོན་འདྲ་ཅིག་སྐྱོར་གི་ཡོད་ན་ཞལ་འདོན་ཁོ་རང་ནང་ལོགས་ནས། ཐ་ན་ང་རང་ཚོའི་ཨ་ནི་བསྐང་བཤགས་འདྲ་པོ་ཅིག་འདོན་དུས་འཕྲིན་བཅོལ་འདྲ་པོ་ཅིག་འདོན་གི་ཡོད་ན་ཡང་འཕྲིན་བཅོལ་ནང་ལོགས་ལ་སྙན་ངག་ཞེ་པོ་ཕྱུག་པོ་ཡོད་རེད་པ། འོ་དེ་གས་དེ་ལྟ་བའི་སྟེང་ནས་ང་རང་ཚོ་ཡར་ལེན་ཐུབ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་ཙང་ད་ང་ཚོ་གསུང་རབ་ཐམས་ཅད་གདམས་པར་ཤར་བ་ཟེར་ཡ་ཅིག་ཡོད་རེད་པ། གསུང་རབ་ཐམས་ཅད་གདམས་པར་ཤར་བའི་ཆེ་བ་སོགས་འདྲ་པོ་ཅིག་ལ་དཔེ་ཆ་ཐམས་ཅད་རིག་གནས་སྦྱང་བའི་གི་ཨ་ནི་ཐབས་འདྲ་པོ་ཅིག་ལ་བསམ་བློ་བཏང་ཐུབ་ན་ཡག་པོ་ཡོད་ས་རེད། དེ་འདྲ་ཡིན་ཚར་བའི་གཞུག་གུ་དེ་ལ་དེ་འདྲའི་གི་བསམ་བློ་ཅིག་ཡོད་ཚར་བའི་གཞུག་གུ་དེ་ལ། ཨ་ནི་དཔེ་ཆ་བ་གཅིག་གིས་ད་ཁྱེད་རང་གི་ཨ་ནི་དཔེར་ན། རྟེན་འབྲེལ་བསྟོད་པ་བཟོ་འདྲ་ཅིག་ཀློག་གི་ཡིན་ན་འདྲ་འདུག་དེ་ནས་གསེར་ཕྲེང་བཟོ་འདྲ་ཅིག་ཀློག་གི་ཡིན་ན་འདྲ་འདུག་དེ་གའི་ཆ་ཚང་གི་ནང་ལོགས་ལ་གོ་བ་ལོན་ཡ་ལ་ལས་སླ་རུ་ཞེ་དྲག་འགྲོ་ཡ་ཅིག་ཡོད་ར། དེ་འདྲ་ཡིན་ཙང་དེ་ཚང་མ་ལ་ང་ཚོ་ག་རེ་ཟེར་དགོས་རེད། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ་ཟེར་ཡ་ཅིག་ཡོད་ར། དེ་ནང་བཞིན་བྱས་ཀྱི་དཔེ་རིག་གནས་ཤེས་ཚར་མཁན་དེ་གིས་དཔེ་ཆ་གི་ནང་དོན་དེ་གའི་དེ་དཔེ་བདེ་བླག་ཏུ་ཤེས་ཐུབ་ཡ་གི་ཁྱད་ཆོས་ཅིག་འདུག་དེ་འདྲ་ཡིན་ཚར་བའི་གཞུག་གུ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད་ཟེར་དུས། ད་ང་ཚོ་དེའི་ཁྱེད་རང་ཚོ་གི་ཚོད་ལྟ་ཞིག་བྱས་ད་ཧ་གོ་རེད་པ། སོ་སོ་གི་རིག་གནས་མ་སྦྱངས་པའི་སྔོན་དེ་ལ་རྩ་བ་ཅིག་སོ་སོ་སྔས་མ་ལྟ་མ་མྱོང་མཁན་གྱི་རྩ་བ་ཅིག་བཞག་དེ་ཁྱེད་རང་གོ་བ་ག་འདྲས་ཞིག་ལོན་གྱི་འདུག་ད་ལྟ་རིག་གནས་སྦྱངས་པའི་རྗེས་ལ་ཨ་ནི་རྩ་བ་ཅིག་བཞག་ནས་རྩ་བ་དེ་ལ་གོ་བ་ག་འདྲས་ཞིག་ལོན་གྱི་འདུག་ལྟ་དང་། འགྲེལ་བཤད་རྒྱག་མཁན་མ་དགོས་པའི་སྟེང་ནས་སོ་སོ་རང་གི་རྩ་བ་དེ་ལ་ཡང་གོ་བ་ལོན་ཡ་ལ་ཁྱད་པར་ཞེ་དྲག་ཡོད། དེ་འདྲས་ཡིན་ཙང་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ་དང་། ཨ་ནི་ཐ་མ་ཐ་མ་དེ་ལ་ཡ་ཨ་ནི་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ་ཟེར་ཡ་ཡོད་མ་རེད། དེ་འདྲ་པོ་དེ་ག་རེ་ཡོད་རེད་ཟེར་ན། ད་ཁྱེད་རང་གིས་འགྲེལ་བཤད་རྒྱག་མཁན་དགོས་མ་རེད། དཔེ་འདྲ་པོ་ཆ་བཞག་ན་ཁྱེད་རང་གིས་རིག་གནས་ཕུན་སུམ་ཚོགས་པ་ཅིག་སྦྱངས་ཡོད་པ་ཡིན་ན། འཕགས་བསྟོད་འདྲ་པོ་ཅིག་ང་ཚོ་ཁྲིད་མཁན་ཡོད་མ་རེད་བ། འདུག་བ་ལ། ཡིན་ནའི་ཁྲིད་མཁན་དགོས་མ་རེད། སོ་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 གི་རང་བཞིན་གྱིས་ཀློག་ནས་གོ་བ་རག་གི་ཡོད་རེད། དེ་མ་གོ་བའི་གི་དཀའ་ངལ་ཚང་མ་ལོག་རང་འགགས་སུ་འགྲོ་བཞག་མ་གཏོགས་ག་དུས་ཡིན་ན་ཡང་ད་ང་འཕགས་བསྟོད་ཁྲིད་མཁན་རག་མ་སོང་ཟེར་ནས་འཕགས་བསྟོད་ཁྲིད་ག་འགྲོ་དགོས་ཡ་དང་། ཡ་གཅིག་གཞུང་ལུགས་གཅིག་སླེབས་ཚར་བ་དང་ལམ་སང་ཁྲིད་ག་འགྲོ་དགོས་ཡ་གལ་ཡོད་མ་རེད། སོ་སོ་ཀློག་ནས་གོ་བ་རག་གི་ཡོད་ན་ད་ག་རེད་ཚར་བ། དེ་འདྲ་ཡིན་ཙང་ད་དཔེ་ཆ་ཅིག་རིག་གནས་ཅིག་ཤེས་པ་ཡིན་ན། དེ་ནས་སོ་སོ་གིས་ག་རེ་ཀློག་བཞག་ན་གོ་བ་རག་འགྲོ་གི། ཡིན་ནའི་གོ་བ་མ་རག་པ་ཆུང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 ་དེ་འདྲ་སླེབས་སོང་ན་དེ་གའི་དེ་ལ་ཡང་དགེ་རྒན་ས་ནས་གདམས་ངག་དང་མན་ངག་ཞུ་དགོས་ཡ་ཡོད་རེད་མ་གཏོགས། མང་ཆེ་བ་ཅིག་ལ་སོ་སོ་གོ་བ་རག་གི་རེད། ཁྱེད་རང་ཚོ་ཚོད་ལྟ་ཞིག་བྱས་དར་བ། ད་ལྟ་ཁྱེད་རང་ཚོ་གི་སྙན་ངག་ཞེ་དྲག་སྦྱང་མ་མྱོང་ན། ད་ལྟ་ཁྱེད་རང་ཚོ་གི་འཕགས་བསྟོད་ཅིག་ཀློག་དང་། འཕགས་བསྟོད་ཀློག་ནས་སོ་སོ་རང་གི་གོ་བ་ག་ཚོད་ཅིག་ལོན་གྱི་འདུག་ཅིག་ལྟ། དེ་ནས་ཁ་བརྒྱབ་ནས་ཕར་བཞག་བཞག་ཞོག་ཨ་ནི་སྙན་ངག་ཡག་པོ་ཅིག་སྦྱངས་ནས་ལོ་གཅིག་ཙམ་གཞུག་གུ་དེ་ལ་ཡང་བསྐྱར་འཕགས་བསྟོད་ཅིག་ཀློག་དང་། དེ་ནས་ཁྱེད་རང་གོ་བ་ལོན་ཡ་དེ་རྦད་དེ་ཁྱད་པར་འགྲོ་ཚར། དེ་འདྲ་ཡིན་ཚར་བའི་གཞུག་གུ་དེ་ལ་འཕགས་བསྟོད་གཅིག་པུ་མ་རེད། ཨ་ནི་མཁས་པ་འཕགས་བསྟོད་སོགས་འདྲ་པོ་དང་། སྐྱེས་རབས་34པ་ང་ཚོ་སྨོན་ལམ་ཆེན་པོའི་སྐབས་ལ་གསུངས་བསྡད་ཡ་གི་སྐྱེས་རབས་34པ་དེ་ཚོ་སོ་སོར་ཀློག་འོང་དུས་གོ་བ་རག་གི་འདུག་ཡ་ཅིག་ལྟོས་དང་། ཨ་ནི་ཞེ་དྲག་ཁྱད་པར་ཡོད་རེད། འོ་དེ་ཅིག་ཞུས་ན་བསམ་སོང་། ཁྱད་ཆོས་བཞི་དེ་གས་དེ་ཡང་ང་ཚོ་དཔེ་ཆ་བ་ཅིག་ལ་གལ་ཆེན་པོ་རེད་ཤག་བསམ་སོང་། ད་དེ་གི་དྲི་བ་བྱེད་རོགས། དེ་སུ་མང་དྲགས་སོང་ལ། འོ་ཡ་དེ་འདྲས་རེད། ད་གསུམ་པ་དེ་ཨ་ ཨ་ནི་བརྡ་སྤྲོད་ཀྱི་ལོ་རྒྱུས་ཅིག་ཞུས་ཐུབ་ན་བསམ་སོང་། དེ་ངའི་ལོ་རྒྱུས་དེ་དཔེ་ག་དུས་ནས་གལ་ཆེན་པོ་འདྲ་ཅིག་མཐོང་གི་འདུག་ཁྱེད་རྣམ་པ་ཚོས་ག་གང་གལ་ཆེན་པོ་ཡིན་པ་དགོངས་ཀྱི་ཡོད་ན་ཧ་གོ་མ་སོང་སྟེ། ལོ་རྒྱུས་དེ་དཔེ་གལ་ཆེན་པོ་རེད་ཤག་ངའི་རྒན་གྱིས་ག་དུས་ནས་གསུང་གི་ཡོད། ག་འདྲས་ཅིག་དཔེ་ཆ་ག་འདྲས་ཅིག་ལ་བལྟས་པ་ཡིན་ན་ཡང་། གནས་ཚུལ་བཞི་གལ་ཆེན་པོ་རེད་ཟེར། དེ་དེང་སང་ཚན་རིག་ཁྱེད་རྣམ་པ་ཚོ་ཚན་རིག་སྦྱང་ག་འགྲོ་དགོས་རེད། ཚན་རིག་སྐབས་ལ་ད་ག་རང་རེད་ཅིག་རེད་དོ། དང་པོ་དེ་ག་རེ་ག་རེ་ཡིན་ནའི་དེ་གི་ལོ་རྒྱུས་དང་གཅིག་གཉིས་པ་དེ་དེ་གི་ལྟ་གྲུབ། གསུམ་པ་དེ་དེ་གི་གཞུང་ལུགས། ཨ་ནི་བཞི་པ་དེ་དེ་གི་ལག་ལེན་ཟེར་བྱས་ནས། ལོ་རྒྱུས་དང་ལྟ་གྲུབ་དང་གཞུང་ལུགས་དང་ལག་ལེན་བཞི་དེ་ད་ཐམས་ཅད་ལ་ཁྱབ་པ་རེད་ཟེར་བྱས་ནས། ད་ང་ཚོ་དབུ་མ་འདྲ་བོ་ཅིག་སྦྱང་གི་ཡོད་ན་དབུ་མའི་ལོ་རྒྱུས་ཅིག་ཤེས་ཡ། ཨ་ནི་དབུ་མའི་གི་ལྟ་གྲུབ་ཅིག་ཤེས་ཡ། དབུ་མའི་གཞུང་ལུགས་ཅིག་ཤེས་ཡ། དབུ་མའི་ལག་ལེན་ཅིག་ཤེས་ཡ་ཟེར་བྱས་ནས། ང་ཚོ་ཚན་རིག་སྦྱང་ག་འགྲོ་དུས་ད་ག་རང་ལབ་མི་འདུག History of Science བྱས་ནས་ཚན་རིག་གི་ལོ་རྒྱུས་འདྲ་བོ་བེ་ཤེས། ཨ་ནི་དེའི་གཞུག་གུ་དེ་ལ་Philosophy of Science བྱས་ནས་ཚན་རིག་གི་ལྟ་གྲུབ་ཡིན་པའི་ཅིག་ཟེར་ནས་ལྟ་གྲུབ་འཛིན་གྲྭ་གཅིག་འདུག་ཨ་ནི་དེའི་གཞུག་གུ་དེ་ལ་Theory of Science བྱས་ནས་ཨ་ནི་ཚན་རིག་གི་ལྟ་གྲུབ་དེ་ག་སོ་གཞུང་ལུགས་གཅིག་འདུག་འདུག་ཨ་ནི་དེའི་གཞུག་གུ་དེ་ལ་ཚན་རིག་གི་ལག་ལེན་བྱས་ནས་Practical of Science བྱས་ནས་ཚན་རིག་གི་ལག་ལེན་བྱས་ནས་ཆུ་འགྲོ་ཀླུ་དུ་བ་འགྲོ་དོན་གྱི་འདུག་མི་འདུག་ལྟ་བསྡད་ཀྱི་འདུག་དེ་ཚོ་ལག་ལེན་རེད་བ། དེ་ནང་བཞིན་བྱས་ནས་ང་རང་ཚོ་གི་བརྡ་སྤྲོད་འདྲ་བོ་ཅིག་སྦྱངས་པའི་དབང་དུ་བཏང་བ་ཡིན་ན་ཡང་དང་པོ་བརྡ་སྤྲོད་ཀྱི་གཞུང་ལུགས་ཅིག་ལོ་རྒྱུས་ཅིག་ཤེས་དགོས་འདུག་བརྡ་སྤྲོད་དེ་ག་བ་ནས་བྱུང་བ་རེད། ག་འདྲས་ག་འདྲས་རེད་ཤག་ཟེར་ནས་ལོ་རྒྱུས་ཅིག་ཤེས། ལོ་རྒྱུས་དེ་ཤེས་པའི་སྟེང་ནས་ཨ་ནི་ག་རེ་ཤེས་དགོས་ཀྱི་འདུག་ཟེར་དུས་ཙམ་པ་ལ་ཨ་ནི་བརྡ་སྤྲོད་ཟེར་ན་སྐད་ཡིག་ཅིག་གི་ལྟ་གྲུབ། སྐད་ཡིག་ལ་ལྟ་གྲུབ་ཅིག་འདུག་སྐད་ཡིག་ལ་ལྟ་གྲུབ་ཤུགས་ཆེན་པོ་ཡོད་རེད། Philosophy of Language ཟེར་ནས་དེ་ཡང་ཅིག་ཤེས་དགོས་ཀྱི་འདུག་ཨ་ནི་ང་ཚོ་སྦྱངས་དེ་ཡང་མང་ཆེ་ཤོས་དེ་ག་རེ་སྦྱངས་བསྡད་ཡོད་རེད་ཟེར་ན་བརྡ་སྤྲོད་ཀྱི་གཞུང་ལུགས་སྦྱངས་བསྡད། གཞུང་ལུགས་སྦྱངས་པའི་གི་རྩ་བ་དེ་ག་རེ་བསྟན་གྱི་འདུག་བསྟན་གྱི་མི་འདུག་རྐྱང་རྐྱང་སྦྱངས་བསྡད་རེད། ད་ང་ཚོ་མང་ཆེ་ཤོས་དེ་ལ་ཨ་ནི་གཞུང་ལུགས་སྦྱངས་པ་མ་གཏོགས་ལོ་རྒྱུས་དང་ལྟ་གྲུབ་དང་ལག་ལེན་གསུམ་དེ་ལ་ང་ཚོ་འཐུས་ཤོར་འགྲོ་ཡོད་རེད་ད་ལྟ་བར་དུ། ང་ཚོ་གི་སི་ཊ་ཌི་དགེ་བཤེས་ཡིན་ན་འདྲ་འདུག་སི་ཏུ་པཎ་ཆེན་ཡིན་ན་འདྲ་འདུག་མཁས་པ་ཐམས་ཅད་ལོག་གི་ལོ་རྒྱུས་ལ་དོ་སྣང་སྤྲད་ཡོད་མ་རེད། ཨ་ནི་ག་རེ་ཟེར་དགོས་རེད། ལྟ་གྲུབ་ལ་དོ་སྣང་སྤྲད་ཡོད་མ་རེད། ལག་ལེན་ལ་ཡང་དོ་སྣང་ཞེ་དྲག་སྤྲད་ཡོད་མ་རེད། མང་ཆེ་ཤོས་དེ་གི་གཞུང་ལུགས་རྐྱང་རྐྱང་རེད། ད་ལྟ་བར་དུ་རྒྱུགས་སྤྲོད་ལ་ཡང་གཞུང་ལུགས་རེད། ཨ་ནི་སི་ཏུ་གི་ག་རེ་ལབ་ཡོད་རེད། སི་ཊ་ཌི་ག་རེ་ལབ་ཡོད་རེད། དེ་མི་དེ་རེད། ཐ་བ་ག་འདྲས་རེད། དེ་རྐྱང་རྐྱང་འགྲོ་བསྡད་ཡོད་མ་གཏོགས་གཞུང་ལུགས་དང་ག་རེ་ཟེར་དགོས་རེད། འོ་མ་རེད། ལྟ་གྲུབ་དང་ལག་ལེན། ལོ་རྒྱུས་དེ་གས་དེ་ལ་དོ་སྣང་ཞེ་དྲག་སྤྲད་ཡོད་མ་རེད། དེ་འདྲ་ཡིན་ཙང་ལོ་རྒྱུས་ལ་དོ་སྣང་སྤྲད་ཡས་དེ་གལ་ཆེན་པོ་ཡིན་ཙང་ངས་འདི་བརྡ་སྤྲོད་ཀྱི་ལོ་རྒྱུས་བིད་ཅིག་ཞུ་གི་ཡིན། དང་པོ། བརྡ་སྤྲོད་ཟེར་མཁན་ཅིག་ཡོད་རེད་པ། བརྡ་སྤྲོད་ཟེར་རང་རེད་པ། དོན་དག་ཁོ་རང་། བརྡ་ཞེས་པ་དེ་ནི་སོ་སོའི་བསམ་བློའི་ནང་ལོགས་ལ་ཡོད་པའི་བརྗོད་འདོད་ཀྱི་ཀུན་སློང་དེ་ལ་བརྡ་ཟེར་གྱི་རེད་པ། ད་ང་ཚོ་འདི་དྲང་ངེས་ནང་ལོགས་ལ་བརྡ། དེ་སྤྲོད་པ་ཟེར་དུས་ཙམ་པ་ལ་དེ་མི་གཞན་པ་ཅིག་ལ་ར་འཕྲོད་པ་བྱེད་པ། ར་སྤྲོད་ཟེར་དེ་གི་བྱེད་འབྲེལ་ལས་ཚིག་ལ་ཡ་ར་འཕྲོད་རེད་པ། ར་འཕྲོད་ར་སྤྲོད་ཟེར། སོ་སོའི་བསམ་བློ་དེ་མི་གཞན་པ་ལ་ར་སྤྲོད་པ། ར་སྤྲོད་སྟངས་དེ་མིང་ཚིག་ཡི་གེ་གི་ཐོག་ནས་ར་སྤྲོད་པ་ཅིག་ལ་ཡ་བརྡ་སྤྲོད་ཡོད་ཟེར་བྱས། དེ་འདྲ་བའི་གི་བརྡ་སྤྲོད་དེ་གི་ནི་ལོ་རྒྱུས་དེ་ག་ལ་མར་སླེབས་ཡོང་དུས་ཙམ་པ་ལ་དོན་ཚན་མི་འདྲ་བ་ཕལ་ཆེར་གསུམ་ཙམ་ཅིག་གི་ནང་ལོགས་ལ་ངས་གཏོང་རྒྱག་གི་ཡིན་རེད་པ། དང་པོ་དང་པོ་དེ་ང་ཚོས་ད་ལྟ་བརྡ་སྤྲོད་མཐོང་བསྡད་དེ་ཚོ་ཡོངས་གྲགས་ཀྱི་བཤད་སྟངས་ཤིག་ཡིན་ན་ཨ་ནི་ཐོན་མི་སམ་བྷོ་ཊ་གི་སྐབས་ལ་བྱུང་བ་ཅིག་རེད་ཟེར་བྱས་ནས་བཤད་སྟངས་གཅིག་ཡོད་རེད་པ། དེ་རེད། ཨ་ནི་ཐོན་མི་སམ་བྷོ་ཊ་གིས་བརྩམས་བཞག་པའི་ཨ་ནི་སུམ་ཅུ་པ་དང་རྟགས་འཇུག་གི་གཞུང་དེ་ཡིན་ན་དེ་འདྲ་བའི་གི་གཞུང་དེ་ལ་འགྲེལ་བཤད་མ་འདྲ་བ་མ་འདྲ་བ་མ་འདྲ་བ་མང་པོ་བརྒྱབ་ཡོད་དུས་ཙམ་པ་ལ་འགྲེལ་བཤད་རྒྱག་མཁན་ནང་ལོགས་ནས་སྐད་གྲགས་ཆེ་བ་འདྲ་པོ་དེ་རྒྱ་འགྲེལ་21གི་བཟོ་འདྲ་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་ཞྭ་ནག་པྲ་ཚིལ་དེ་རེད་ཟེར་བྱས་ནས་འགྲེལ་ཆེན་མི་འདྲ་བ་འགྲེལ་ཆེན་སྐད་གྲགས་ཆེན་པོ་བཞི་དེ་བྱས། འགྲེལ་ཆེན་སྐད་གྲགས་ཆེན་པོ་བཞི་དེ་གི་དོན་དག་དེ་ད་ལྟའི་ཡོངས་གྲགས་ལ་ཡང་བེད་སྤྱོད་ཆེ་ཤོས་དེ་སུ་ཆགས་བསྡད་ཡོད་རེད་ཟེར་ན་དངུལ་ཆུ་ཡབ་སྲས་ཆགས་བསྡད་ཡོད་རེད་ཟེར་བྱས་ནས། འོ་དེ་ངས་མདོར་བསྡུས་ཀྱིས་མར་ཅིག་ཞུས་ན། དང་པོ། ཐོན་མི། ཐོན་མི་ཟེར་དེ་ཞིག་གི་ད་སྲོང་བཙན་སྒམ་པོའི་སྐབས་ལ་དུས་རབས་བདུན་པའི་སྐབས་ལ་བྱུང་བ་རེད་ཟེར་བ་རེད་པ། ལོ་རྒྱུས་ནང་ལ་གསལ་ཁ་དེ་ཙམ་གྱིས་མེད་པ་འདྲ། ཡིན་ན་ཡང་ཡོངས་གྲགས་ལ་དེ་འདྲས་ཅིག་ཡོད་རེད་ཟེར་ནས་ཐོན་མི་གི་ཨ་ནི་སྐབས་ལ་བྱུང་བ་རེད་ཟེར། དེ་ཡིན་ན་ཡང་དེང་སང་དུས་ཚོད་འདི་ལ་ཨ་ནི་ཐོན་མིའི་སྐབས་ལ་བྱུང་བ་རེད་ཟེར་མཁན་གཅིག་དང་མ་རེད་ཟེར་མཁན་གཉིས་བྱས་ནས་འདོད་ཚུལ་མི་འདྲ་བ་མང་པོ་རེད། ད་ཨ་ནི་གལ་སྲིད་རེད་ཟེར་མཁན་དེ་ཚོ་གི་ཡིན་ན་ནམ་རྒྱུན་ཡོངས་གྲགས་ཀྱི་ཐོག་ནས་རེད་ཟེར་བསྡད་ཡ་དེ་རེད། མ་རེད་ཟེར་བསྡད་མཁན་དེ་ཚོ་གི་བསམ་བློ་ག་འདྲ་འདྲ་ཅིག་བཏང་ཡོང་གི་རེད་ཟེར་དུས་ཙམ་པ་ལ་མང་ཆེ་ཤོས་དེ་ང་ཚོ་གསེར་ཕྲེང་དང་ལེགས་བཤད་སྙིང་པོ་དེ་ཚོ་གི་ནང་ལོགས་ལ་ཨ་ནི་རྒྱ་འགྲེལ་དག་མ་དག་དཔྱད་པ་བྱེད་སྟངས་དེ་ནང་བཞིན་གཅིག་པ་གཅིག་རྐྱང་རེད། ཁ་ཅིག་གིས་དང་པོ། ཨ་ནི་སུམ་རྟགས་ཟེར་མཁན་དེ་ཐོན་མིའི་སྐབས་ལ་བརྡ་སྤྲོད་ཀྱི་གཞུང་དེ་གི་ཐོན་མིའི་སྐབས་ལ་བྱུང་བ་ཅིག་མ་རེད། མ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ད་ལྟ་དཔེར་ན། འདི་ཡོད་པ། འོ་ལགས་སོ། ཨ་ནི་རྩ་བ་ཤེས་རབ་ཀྱི་རང་འགྲེལ་དྲུག་འདྲ་བོ་ཞིག་སླེབས་ཡོང་དུས་ག་ལེ་འཇིགས་མེད་རང་འགྲེལ་མ་རེད་ལབ་ཡ་བྱུང་བ། དེ་གི་རིགས་པ་གཅིག་པ་གཅིག་རྐྱང་རེད། ག་ལེ་འཇིགས་མེད་དེ་དེ་གི་རང་འགྲེལ་མ་རེད། གང་ཡིན་ཟེར་ན་དེ་ཡི་ནང་ལོགས་ལ་འཕགས་པ་ལྷ་ཡི་ལུང་དྲངས་ཤག་ཟེར་ཡ་གཅིག་དང་། དེ་ཡི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། དེའི་གཞུག་གུ་ལ་ལེགས་ལྡན་འབྱེད་དང་ཟླ་བ་གྲགས་པ་ལ་སོགས་པའི་ཀླུ་སྒྲུབ་ཀྱི་རྗེས་འབྲང་སུས་གང་གིས་ཀྱང་ག་ལེ་འཇིགས་མེད་ཀྱི་གཞུང་ཁུངས་དྲངས་མི་འདུག་ཟེར་གྱི་རོ། རྒྱུ་མཚན་དེ་རོ། དེ་འདྲ་བོ་འདྲ་རྐྱང་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་དེ་ཐོན་མིའི་གཞུང་མ་རེད། མ་ཡིན་ཏེ། ཐོན་མིའི་རྗེས་སུ་བྱུང་བ་ས་པཎ་གྱི་སྔོན་ལ་བྱུང་བཞག་པའི་མཁས་པ་སུ་གཅིག་གིས་དེ་གི་གཞུང་ཁུངས་དྲངས་མི་འདུག་དེ་ལྟ་བུའི་རྒྱུ་མཚན་དེ་ཨ་ན་མ་ན་རེད། རེད་བ། ཞེ་པོ་འབྱོར་པོ་ཡོད་རེད། གལ་སྲིད་ཐོན་མི་གིས་བརྩམས་བཞག་པ་ཅིག་ཡིན་པ་ཡིན་ན། ཨ་ནི་ས་བོན་སྔོན་ལ་བྱུང་བཞག་པའི་མཁས་པ་བསམ་གྱིས་མི་ཁྱབ་པ་མང་པོ་བྱུང་ཡོད་རེད། ཁོ་ན་རྣམ་པ་ཚོ་གི་གཞུང་ལུགས་ཀྱི་ནང་ལོགས་ལ་ཐོན་མི་གིས་བརྩམས་པའི་སུམ་རྟགས་ལས་ཟེར་ཡ་གི་གཞུང་ཁུངས་དྲངས་དགོས་པ་ལས་དེ་ཁུངས་རྩ་བ་ཉིད་ནས་དྲངས་མི་འདུག་མེད་པ་དེ་ག་རེ་མཚོན་འགྲོ་རེད་ཟེར་དུས་དེའི་སྔོན་ལ་དེ་ཡོད་ཁོ་རང་ཡོད་ས་མ་རེད། དེ་འདྲས་དེ་ག་ལེ་འཆི་མེད་དང་འདྲ་བོ་འདྲ་བོ་རེད། གཅིག་བྱས། དེའི་གཞུག་གུ་དེ་ལ་ང་ཚོ་གསེར་ཕྲེང་གི་ནང་ལོགས་ལ་ག་རེ་ཟེར་བ་རེད། ཁ་ཆེ་ག་རེ་ཟེར་ཁ་ཆེ་དྷརྨ་ཤྲཱི་ཡིས་བརྩམས་པའི་གི་ཨ་ནི་འགྲེལ་པ་དེ་རྒྱ་འགྲེལ་རེད་མི་འདུག་རྒྱ་འགྲེལ་མ་ཡིན་ཏེ། ཨ་ནི་སྒྲོ་འདོགས་ཕྱི་རུ་བཅད་ཞེས་སོགས་ཀྱི་ཨ་ནི་བོད་ཚིག་དུ་མ་སྣང་བའི་ཕྱིར་རོ་ཟེར་རྒྱུ་བ། འོ་དེ་འདྲ་བོ་འདྲ་རྐྱང་གྱིས་འདི་ག་རེ་ལབ་བསྡད་ཡོད་ཟེར་ན་འདི་ཐོན་མི་གི་གཞུང་མ་རེད། ཐོན་མི་གི་གཞུང་མ་ཡིན་ཏེ། ཐོན་མི་གི་སྐབས་ལ་དེ་འདྲས་ཀྱི་ཚིག་དེ་འདྲས་དེ་དུས་ད་ཆགས་ཡོད་མ་རེད། དཔེར་ན་ཆ་བཞག་གི་ཡིན་ན་བསླབ་པ་ཀུན་འཛིན་གཞི་འཛིན་གྱི་རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ་ཟེར་བསྡད་ཡག་གི་ཚིག་དེ་འདྲས་ཡོད་ར། འོ་དེ་འདྲས་ཀྱི་ཚིག་དེ་གས་དེ་དུས་ཕྱིས་སུ་བྱུང་བའི་ཚིག་རེད་མ་གཏོགས་ཐོན་མིའི་སྐབས་ལ་དེ་འདྲས་ཚིག་ཁོ་རང་ཡོད་མ་རེད། ཚིག་ཡོད་མེད་ཀྱི་ཐོག་ནས་དཔྱད་པ་བྱས་ནས་གང་ལྟར་དཔྱད་པ་མང་པོ་ཞིག་བྱས་པའི་སྟེང་ནས་ཐོན་མི་གི་གཞུང་མ་རེད་ཟེར་ནས་འགྲོ་སྟངས་གཅིག་རེད། འགྲིག་ས་རེད་བ། གཅིག་རེད། ད་བྱས་ན་ནི་སུའི་སྐབས་ལ་བྱུང་བ་ཅིག་རེད་ཟེར་འོང་དུས་ཙམ་པ་ལ་ས་པཎ་གྱི་རྗེས་སུ་བྱུང་བ་རེད་གཅིག་ཨ་ནི་ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་གྱིས་བཟོས་པ་རེད་གཉིས། ད་ཤོང་སྟོན་དང་ས་པཎ་གཉིས་ད་འདྲ་འདྲ་རེད་བ། འོ་ཡ་དེ་འདྲས་ཅིག་རེད་འདུག་ཡོད་རེད། ད་ཡིན་ན་ཡང་དེ་ལ་གནོད་པ་ཆེན་པོ་ཆེན་པོ་གཅིག་གིས་གཅིག་ཡོད་རེད། དེ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། སུམ་རྟགས་གཉིས་ཀྱི་འགྲེལ་པ་ནང་ལོགས་ནས་དང་ཤོས་འབྲི་མཁན་དེ་སུ་རེད་ཟེར་གྱི་ཡོད་རེད་ཟེར་ན་དབུས་པ་བློ་གསལ་རེད་ཟེར་གྱི་ཡོད་རེད། རེད་བ། དབུས་པ་བློ་གསལ་དེ་ཡང་ཁྱེད་རྣམ་པ་ཚོས་མཁྱེན་ན་ཡག་པོ་ཡོད་ས་རེད། བཅོམ་ལྡན་པ་རིག་པའི་རལ་གྲི་གི་སློབ་མ། ང་རང་ཚོ་ད་ལྟ་བཀའ་འགྱུར་དང་བསྟན་འགྱུར་ཆ་ཚང་ལ་ཕྱོགས་སྒྲིག་གནང་མཁན་དེ་ཁོང་གཉིས་རེད་བ། ཁོང་དགེ་སློབ་གཉིས། འོ་ཡ། བཅོམ་ལྡན་པ་རིག་པའི་རལ་གྲི་གི་སློབ་མ་དབུས་པ་བློ་གསལ་གྱིས་སུམ་ཅུ་པ་དང་རྟགས་འཇུག་གི་འགྲེལ་པ་ཅིག་བྲིས་ཡོད་རེད། དེ་དེང་སང་དྲ་རྒྱ་ནང་རག་འདུག་བ། འཕྲུལ་དེབ་མང་པོ་རག་རེད། འོ་དེ་སུམ་ཅུ་པ་དང་རྟགས་འཇུག་གཉིས་ཀྱི་འགྲེལ་པ་དང་པོ་དེ་རེད་ཟེར། དེའི་ནང་ལོགས་ལ་ས་པཎ་གྱིས་བརྩམས་བཞག་པའི་ཡི་གེ་སྦྱོར་བ་ལ་དགག་པ་བསྐྱོན། ཐ་མ་ཐ་མ་དེ་ལ་ཡི་གེ་སྦྱོར་བ་ལ་རྟགས་འཇུག་གཉིས་སུམ་རྟགས་གཉིས་གོ་རིམ་ལྡོག་སྟེ་འཆད་པ། ས་པཎ་གྱི་ཡི་གེ་སྦྱོར་བ་ནང་ལོགས་རྟགས་འཇུག་སྔོན་ལ་བཤད། ཨ་ནི་སུམ་ཅུ་པ་རྗེས་ལ་བཤད་ཡོད་རེད་བ། དེ་ལ་རྟགས་འཇུག་དང་སུམ་ཅུ་པ་གི་མིང་ཡོད་མ་རེད་དེ། དང་པོ་དང་པོ་བྱ་ཚིག་གི་རྣམ་གཞག་དེ་སྔོན་ལ་བཤད། དེའི་གཞུག་གུ་དེ་ལ་ཕྲད་རྣམ་དབྱེ་གི་རྣམ་གཞག་དེ་རྗེས་ལ་བཤད་ཡོད་རེད། དེ་འདྲའི་གོ་རིམ་ལྡོག་སྟེ་སྨོས་བཞག་གོ་རིམ་ལྡོག་སྟེ་སྨོས་པ་དེ་འཐད་ཀྱི་མ་རེད་ཟེར་ནས་དགག་པ་བསྐྱོན་ཡོད་པ་ཡིན་དུས། ད་དེའི་གི་ཐོག་ནས་བསམ་བློ་བཏང་ཡོང་དུས། ཨོ། དེ་ད་ལྟ་སུམ་རྟགས་ཟེར་དེ་ཡ་དེ་ཚོ་བྲིས་ཏེ་ས་པཎ་གྱིས་བཟོས་རྒྱུ་མ་ཡིན་པ་ཅིག་དེའི་གི་ཐོག་ནས་ཡང་ར་སྤྲོད་བྱེད་ཐུབ་གོ། ད་དེ་ཁོ་རང་ཚོ་ལ་ཡོད་པའི་རིགས་པ་དྲག་ཤོས་དེ་རེད། ཨ་ནི་ག་རེ་ཟེར་དགོས་རེད། མ་རེད་ཟེར་དེ་ངས་ཚོ་གི་རིགས་པ་དྲག་ཤོས་དེ་གོང་ལ་ཞུས་པ་དེ་གས་རེད། ད་སོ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 ་དགོངས་པ་བཞེས་ཡ་རོ། གང་ལྟར་ཐོན་མི་གིས་བརྩམས་པ་ཡིན་ན་ཡང་འདྲ་འདུག་མེད་ན་ཡང་འདྲ་འདུག་སུམ་རྟགས་ཟེར་ཡ་ཅིག་བྱུང་བྱས་ནས་མི་ཚང་མས་སྦྱང་དགོས་ཡ་ཅིག་ཆགས། དེ་འདྲ་བའི་གི་སུམ་རྟགས་དེ། འགྲེལ་པ་བྲིས་འོང་དུས་ཙམ་པ་ལ་འགྲེལ་པ་ནང་ལོགས་ནས་དང་ཤོས་འདི་ད་ལྟའི་གོང་ལ་བཤད་པ་ནང་བཞིན་རེད། བཅོམ་ལྡན་པ་རིག་པའི་རལ་གྲི་གི་སློབ་མ་དབུས་པ་བློ་གསལ་གྱིས་བརྩམས་བཞག་པའི་འགྲེལ་པ་འདི་ཆགས། ཡིན་ན་ཡང་དེ་སྐད་གྲགས་ཆེན་པོ་ཆགས་ཡོད་མ་རེད། པ་རུ་ཅི་ལ་བརླག་རེད། གཞུག་གུ་དུ་བ་གཞི་ནས་རག་འདུག་བ། འོ་དེ་རེད། ད་སྐད་གྲགས་ཆེ་ཤོས་འདྲ་པོ་དེ་བཞི་འདི་ག་རེ་རེད་ཟེར་དུས་ཞ་རྣམ་ཀྲ་སི་དེ་རེད། དེ་ཡང་གོ་རིམ་དེ་ཇི་ལྟར་ཕེབས་པའི་རིམ་པ་རེད། དང་པོ་དང་པོ་དེ་ལ་སུ་ཕེབས་པ་རེད་ཟེར་ན་ཞྭ་ལུ་ལོ་ཙཱ་བ་ཆོས་འབྱུང་བཟང་པོ་ཕེབས་པ་རེད། ཞྭ་ལུ་ལོ་ཙཱ་བ་ཆོས་འབྱུང་བཟང་པོ་ཕེབས་ནས་ཞྭ་ལུ་ལོ་ཙཱ་བ་ཆོས་འབྱུང་བཟང་པོས་ཀྱི་སུམ་རྟགས་ལ་འགྲེལ་པ་ཅིག་བརྩམས་པ་རེད། དེའི་འགྲེལ་པ་དེ་སྐད་གྲགས་ཆེ་བ་འདྲ་བོ་གཅིག་རེད། དེ་ནས་དེའི་གཞུག་གུ་དེ་ལ་རྣམ་གླིང་པཎ་ཆེན་དཀོན་མཆོག་ཆོས་གྲགས་ཟེར་མཁན་དེ་ཕེབས་པ་རེད། རྣམ་གླིང་པཎ་ཆེན་དཀོན་མཆོག་ཆོས་གྲགས་ཀྱིས་སུམ་རྟགས་ཀྱི་འགྲེལ་པ་ཅིག་བྲིས་པ་རེད། དེ་ཡང་དེ་ལས་རྟགས་སུ་གྲ་རྒྱས་རེ་ཆགས་པ་རེད། དེའི་གཞུག་གུ་དེ་ལ་ང་རང་ཚོ་ཡོངས་གྲགས་རྒྱང་བསྡད་ཀྱི་པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཕེབས་པ་རེད། པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་སུམ་རྟགས་ཀྱི་འགྲེལ་པ་སུམ་ཅུ་པའི་འགྲེལ་པ་གྲ་རྒྱས་པོ་གཅིག་དང་རྟགས་འཇུག་གི་འགྲེལ་པ་མདོར་བསྡུས་ཅིག་བྲིས་ནས་དེའི་སྐད་གྲགས་ཆེན་པོ་གཅིག་ཆགས་རེད། དེའི་གཞུག་གུ་དེ་ལ་སུ་ཕེབས་པ་རེད་ཟེར་ན་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ་ཟེར་ནས་སྡེ་དགེ་གི་མཁས་པ་དེ་ཁོང་ཕེབས་པ་རེད། ཁོང་གིས་སུམ་ཅུ་པ་དང་སུམ་ཅུ་པ་གི་འགྲེལ་པ་གྲ་རྒྱས་པོ་རྟགས་འཇུག་གི་འགྲེལ་པ་གྲ་རྒྱས་ཤོས་ད་ད་ལྟ་བར་དུ། སུམ་རྟགས་ཀྱི་འགྲེལ་པ་གྲ་རྒྱས་ཤོས་དེ་སི་ཏུ་པཎ་ཆེན་དེ་ཆགས་ཏེ་གྲ་རྒྱས་ཤོས་ཟེར་དགོས་རེད་བ། ཡག་ཤོས་ཡིན་པས་ཁྱབ་མ་རེད། ཡག་ཤོས་ཟེར་དེ་ཡ་དེ་ད་གྲ་རྒྱས་ལས་ནི་ཁ་ཁ་རེད། རེད་བ། འོ་ཡ་དེ་འདྲ་བྱས་ནས་སྐད་གྲགས་ཆེ་ཤོས་བཞི་དེ་བྱུང་བ་རེད། ཞྭ་ལུ་ལོ་ཙཱ་བ་ཆོས་འབྱུང་བཟང་པོ་དང་རྣམ་གླིང་པཎ་ཆེན་དཀོན་མཆོག་ཆོས་གྲགས་དང་པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་དང་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ་ཟེར་ནས་ད་གང་ཅི་བཞི་དེ་བྱུང་བ་རེད། འོ་ཡ་དེ་བཞི་དེ་གལ་ཆེ་ཤོས་རེད། ད་ང་ཚོས་གདན་ས་ཆེན་པོ་ཟེར་དགོས་རེད་བ། གདན་ས་ཆེན་པོ་སེ་འབྲས་དགའ་གསུམ་དང་། ད་ནང་བཞིན་གྱི་བླ་བྲང་བཀྲ་ཤིས་འཁྱིལ་ལ་སོགས་པ་དེ་ལ་སུམ་རྟགས་ཀྱི་གཞུང་གཙོ་བོ་དེ་ག་རེ་བརྩི་སྟེ་བྱེད་དགོས་རེད་ཟེར་དུས་པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་བརྩམས་པའི་སུམ་རྟགས་ཀྱི་གཞུང་དེ་གཙོ་བོ་བྱས་ནས་འགྲོ་དགོས་རེད། སློབ་གྲྭ་ཁག་རེད། མཐོ་སློབ་ཁག་རེད། ག་ས་ག་ལ་ཡང་གཞུང་ཞབས་ཀྱི་གྲས་ལ་ནང་ལོགས་ལ་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ་གི་ནི་འགྲེལ་པ་དེ་གཞི་བཞག་བྱས་ནས་འགྲོ་དགོས་རེད། དེ་ད་བསམ་བློ་དཔེ་ཡག་ག་འདྲ་བོ་བཏང་བཞག་ན། དེང་སང་ཆབ་སྲིད་པ་གི་བསམ་བློ་འདྲ་བོ་ཞིག་བཏང་སྟངས་བྱས་ནས་བཏང་བཞག་ན། སྙིང་རྗེ་མོ་བྱས་ནས་ཕོག་མི་དགོས་ཡ་ཞིག་སུ་གཅིག་ལ། ག་འདྲ་ཞིག་རེད་ཟེར་དུས་ཡག་མ་ཡག་བཤད་མི་དགོས་པ་བྱས་ནས་པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་དེ་སེ་ར་བྱེས་ཀྱི་དགེ་བཤེས་ཅིག་རེད། གཞུང་ཆེན་པོ་ཧ་ཅང་གི་མཁས་པ་ཡིན་མཁན་ཅིག་ཡིན་ཙང་ཁོང་གི་དཔེ་བརྗོད་དེ་དང་ཁོང་གི་འགྲེལ་བཤད་སྐྱོན་སྟངས་དེ་དཔེ་ཆ་བ་ལ་ཞེ་དྲག་འཚམ་པོ་ཡོད་རེད། དེ་འདྲ་ཡིན་ཙང་དཔེ་ཆ་བ་དེ་ཚོ་གིས་དེ་ལྟ་གི་ཡོད་རེད། རེད་བ། སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ་དེ་ཨ་ནི་སྤྱིར་བཏང་གི་སྤྱིར་བཏང་ད་མཁས་པ་ཆེ་ཞེ་དྲག་རེད་དེ། ཡིན་ན་ཡང་ཁོ་ཡི་བསམ་བློ་བཏང་ཕྱོགས་དང་དེ་གས་དེ་གཞན་པ་དེ་ལ་འཚམ་པོ་ཡོད་པ་ཡིན་ཙང་མི་གཞན་པ་དེ་གས་ཀྱིས་པྲ་ཏི་གི་དེ་སྦྱང་གི་ཡོད་མ་རེད། སི་ཏུ་གི་དེ་སྦྱང་གི་ཡོད་རེད། ད་ང་ཚོ་གིས་སི་ཏུ་གི་དེ་མ་སྦྱང་ཡ་དེ་ཆོས་ལུགས་ཀྱི་རྙོག་དྲ་གང་ཡང་མ་རེད། ང་ཚོ་སྦྱང་མ་སྦྱང་ཡ་དེ་དཔེ་ཆ་བ་ལ་དཔེ་ཆ་བ་ཅིག་གི་བྲིས་ཕྱོགས་དེ་འཚམ་པ་ཡོད་རེད། དེ་འདྲ་རེད། འོ་དུས་བྱས་ནས་བསམ་བློ་བཏང་བཞག་ན་ཨ་ནི་ཡག་ཕོག་མ་ཕོག་དང་ཨ་ནི་ཕོག་ཡ་མེད་རྒྱུ་འདྲ་པོ་ཡག་པོ་ཡོད་རེད་བ། གཞན་མ་གཏོགས་ཡང་འདིའི་བར་དུ་དེ་ལ་བཀའ་དགེ་གཉིས་ཟེར་གི་ར། བཀའ་བརྒྱུད་དང་དགེ་ལུགས་གཉིས་སྔས་མ་ཆབ་སྲིད་ཀྱི་ནང་ལོགས་ལ་མ་མཐུན་པ་ཆེན་པོ་ཡོད་རེད་བ། རྒྱལ་དབང་ལྔ་པ་ཆེན་པོ་སྐབས་ནས་བཟུང་སྟེ་བཀའ་བརྒྱུད་དང་དགེ་ལུགས་གཉིས་མ་མཐུན་པ་ཆེན་པོ་ཡོད་ནང་བཞིན་བྱས་ནས་བརྡ་སྤྲོད་ཀྱི་ནང་ལོགས་ལ་ཡང་ཁོ་གཉིས་མ་མཐུན་པ་ཆགས་སོང་ན་ཡང་དེ་དོན་དག་མེད་ས་ཡོད་ཉོ་རེད་བ། དེ་འདྲ་ཡིན་ཙང་དེ་བསམ་པ་ལ་སོ་སོ་ལ་འཚམ་མ་འཚམ་གྱི་ཐོག་ནས་འགྲེལ་བཤད་རྒྱག་ཤེས་ན་ཡག་ག་ཐུབ། དེ་འདྲའི་ཡོད་པའི་ནང་ལོགས་ནས་ད་ང་ཚོ་གི་པྲ་ཏི་དགེ་བཤེས་ཀྱི་དེ་སྦྱང་དགོས་རེད། པྲ་ཏི་དགེ་བཤེས་དེ་ང་ཚོ་ཚོ་ལ་འཚམ་པ་ཡོད་རེད། ད་ཡིན་ན་ཡང་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ་དེ་ཁྱབ་ཆེ་རེད། ཁྱབ་ཆེན་པོ་ཞེ་དྲག་ཡོད་པ་ཡིན་ཙང་ཨ་ནི་ཁོང་གི་སློབ་མ་དངུལ་ཆུ་ཡབ་སྲས་གཉིས་བྱུང་རེད་བ། དངུལ་ཆུ་ཡབ་སྲས་ཟེར་ཡ་དེ་སུ་རེད་ཟེར་དུས་ཙམ་པ་ལ་དངུལ་ཆུ་དྷརྨ་བྷ་དྲ་དང་དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་གཉིས་དེ་རེད། དངུལ་ཆུ་དྷརྨ་བྷ་དྲ་ཞུ་མཁན་ཁོང་གིས་སི་ཏུའི་ཞལ་ལུང་ཟེར་མཁན་དེ་བྲིས་པ་གནང་བ་རེད། ཁོང་གཉིས་ཀ་སི་ཏུའི་རྗེས་འབྲང་རེད་བ། སི་ཏུའི་ཞལ་ལུང་དེ་བྲིས་པ་རེད། དབྱངས་ཅན་གྲུབ་པའི་རྡོ་རྗེ་ཡིས་ང་ཚོ་ནམ་རྒྱུན་བོད་ཤིང་རྩེ་ལོ་ཚང་མ་ལོག་གི་ཁ་ལ་སྐྱོར་དགོས་ཡ་གི་ཡང་དེ་ལེགས་བཤད་ལྗོན་དབང་དང་དཀའ་གནད་གསལ་བའི་མེ་ལོང་གཉིས་དེ་བརྩམས་པ་རེད་བ། འདི་དངུལ་ཆུ་ཡབ་སྲས་གཉིས་ཀྱི་ནང་ལོགས་ནས་སྲས་དེ་གི་མཚན་ལ་དབྱངས་ཅན་གྲུབ་པའི་རྡོ་རྗེ། འོ་ཁོང་གིས་བརྩམས་པ་རེད། ད་ལྟ་དངུལ་ཆུ་ཡབ་སྲས་གཉིས་དེ་བོད་གངས་ཅན་ལྗོངས་ལ་རིག་གནས་ཀྱི་ཐད་ལ་ཕན་ཐོགས་ཆེ་ཤོས་ཁོང་གཉིས་རེད། པྲ་ཏི་དང་སི་ཏུ་དང་དེ་གས་གོ་མྱོང་ཁོ་རང་མེད་པ་ཡིན་ན་ཡང་ལེགས་བཤད་ལྗོན་དབང་ཁ་ལ་མ་སྐྱོར་མཁན་གྱི་བོད་ཡིག་སྦྱང་མཁན་ཅིག་ཕལ་ཆེར་ཡོད་ཀྱི་མ་རེད་བ། འོ་དེ་འདྲ་ཡིན་ཙང་དངུལ་ཆུ་ཡབ་སྲས་གཉིས་ཀྱི་བཀའ་དྲིན་གྱི་ཆ་ནས་བཤད་པ་ཡིན་ན་དངུལ་ཆུ་ཡབ་སྲས་གཉིས་དེ་བཀའ་དྲིན་ཆེ་ཤོས་རེད། ཕན་ཐོགས་ཆེ་ཤོས་རེད། འོ་དེ་གས་དེ་ཐུགས་ལ་བཞག་ན་ཡག་པོ་འདུག་བསམ་སོང་། དེ་གས་དེ་རེད་བ། ད་ལོ་རྒྱུས་ཕལ་ཆེར་འདྲི་བ་བྱེད་བཞག་རོགས། དངུལ་ཆུ་ཡབ་སྲས་གཉིས་དེ་བྱས། ད་ང་ཚོ་སྐབས་སུ་བབ་པ་ད་མར་འཛུལ་ནས་རྟགས་འཇུག་རེད་བ། བརྡ་སྤྲོད་ནང་ལོགས་ནས་མར་རྟགས་འཇུག་རེད་ད། རེད་བ། རྟགས་འཇུག་གི་སྐོར་ལ་བཤད་པ་བྱེད་པ་ལ་ཨ་ནི་སི་ཏུ་རྗེས་འབྲང་གི་མཁས་པ་མང་པོ་ཡོད་རེད། དང་པོ་བཤད་ན། སི་ཏུ་དེ་ཁྱབ་ཆེན་པོ་ཡིན་ཙང་ཁོ་ཡི་རྗེས་འབྲང་གི་མཁས་པ་མང་པོ་ཡོད་ཙང་ཁོ་ཡི་རྗེས་འབྲང་གི་དེབ་བྲིས་མཁན་མང་པོ་ཞེ་དྲག་བྱུང་བ་རེད། ཡིན་ན་ཡང་པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱི་རྗེས་འབྲང་གི་མཁས་པ་ཡོད་པ་དེ་ཚོ་མཚན་ལྡན་རེད་དེ་ཧ་ཅང་གི་གྲགས་ཆེ་པོ་གང་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་དཀའ་ངལ་ཆེན་པོ་ཁ་ཤས་ཅིག་ཡོད་རེད། དང་པོ་དེ་པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱི་རྟགས་འཇུག་གི་འགྲེལ་པ་དེ་མདོར་བསྡུས་ཤིག་མ་གཏོགས་ཡོད་མ་རེད། ཁྱེད་རང་ཚོ་གཟིགས་དེ་རེད་བ། རྩ་བ་ཁ་ཤས་མཉམ་དུ་མཉམ་དུ་ལ་ཏིས་ཏིས་རྩ་བའི་ཤེས་བྱ་ཞིག་མ་གཏོགས་ཡོད་མ་རེད། དེ་འདྲའི་མེད་པ་ཡིན་ཙང་ཨ་ནི་ཨ་ཅག་ཡོངས་འཛིན་དབྱངས་ཅན་དགའ་བའི་བློ་གྲོས་ཀྱིས་ད་ལྟ་ཨ་ནི་རྟགས་འཇུག་གི་འགྲེལ་པ་ཅིག་བྲིས་ནས་ད་ལྟ་ང་ཚོ་དེབ་དེའི་འོག་དེ་སྦྱར་འདུག་བ། དེ་སྦྱར་དགོས་ཡའི་རྒྱུ་མཚན་ག་རེ་ཟེར་ན་པྲ་ཏི་ལ་རྟགས་འཇུག་གི་འགྲེལ་པ་རྒྱས་པོ་མེད་པ་ཡིན་ཙང་ཁོས་དེ་སྦྱར། ཨ་ཅག་ཡོངས་འཛིན་ཡོད་ཨ་ནི་དབྱངས་ཅན་དགའ་བའི་བློ་གྲོས། འཇམ་དབྱངས་དགའ་བློ་དང་དབྱངས་ཅན་དགའ་བའི་བློ་གྲོས་གཉིས་སྔས་མ་ཆུང་ཆུང་སྒང་ལ་འཁྲུངས་འགྲོ། འཇམ་དབྱངས་དགའ་བློ་དེ་ལོགས་ཀ་རེད་བ། དབྱངས་ཅན་དགའ་བློ་དེ་ལོགས་ཀ་བྱས། ཨ་ཅག་ཡོངས་འཛིན་དབྱངས་ཅན་དགའ་བའི་བློ་གྲོས་བློ་བཟང་དོན་གྲུབ་ཞུ་མཁན་ཁོང་གིས་བརྩམས་བཞག་པའི་རྟགས་འཇུག་གི་འགྲེལ་པ་དེ་དེ་ལ་སྦྱར་ཡོད་རེད། ག་རེ་བྱས་ནས་སྦྱར་བ་རེད་ཟེར་དུས་ཙམ་པ་ལ་རྟགས་འཇུག་གི་འགྲེལ་པ་དེ་ཉུང་ཉུང་ཡོད་རེད། དེ་རེད། ད་ཡིན་ན་ཡང་གྲ་རྒྱས་པོ་བྱས་ནས་སྦྱང་ཡས་ཀྱི་འདོད་པ་ཡོད་པ་ཡིན་ན་ང་ནི་ད་ལྟ་བར་དུ་ང་རང་ད་མཐོང་རྒྱ་ཆུང་ཆུང་ཡིན་གྱི་རེད། ཡིན་ན་ཡང་རྟགས་འཇུག་གི་འགྲེལ་པ་ནང་ལོགས་ནས་དེབ་འདྲ་པོ་དེ་འདྲ་ཡིན་ན་སྐད་གྲགས་ཆེ་ཤོས་འདྲ་པོ་གཉིས་འདྲ་པོ་ཅིག་ད་ལྟ་བར་དུ་པྲ་ཏི་གི་རྗེས་སུ་འབྲངས་པའི་ཐོག་ནས་ཟེར་ན་ཡང་འདྲ་འདུག་རྟགས་འཇུག་གི་དཔྱད་པ་ཞིབ་ཚགས་པོ་བཟོ་བའི་ཐོག་ནས་རྟགས་འཇུག་གི་དེབ་གཉིས་དེ་གཅིག་དེ་རྒན་བེ་རི་འཇིགས་མེད་དབང་རྒྱལ་གྱིས་བརྩམས་བཞག་པའི་རྟགས་འཇུག་གི་འགྲེལ་པ་མཁས་པའི་དགོངས་རྒྱན་ཟེར་ཡ་གཅིག་དང་། ཨ་ལགས་དོར་ཞི་རིན་པོ་ཆེ་གིས་བརྩམས་བཞག་པའི་བྱ་ཚིག་ལ་དཔྱོད་པ་རིགས་པའི་གྲུ་གཟིངས་ཟེར་ཡ་གི་དེབ་གཉིས་ཡོད་རེད། འོ་ད་དེ་གཉིས་དེ་ད་ལྟ་བར་དུ་ང་རང་གིས་ཀློག་མྱོང་བའི་ནང་ལོགས་ནས་གྲ་རྒྱས་ཤོས་གཏིང་ཟབ་ཤོས་ཞིབ་ཚགས་ཤོས་ད་དེ་འདྲའི་འདྲ་ཞིག་མཐོང་བྱུང་། འོ་དེའི་ནང་ལོགས་ནས་རྒན་བེ་རི་གི་དེ་ད་ལྟ་དཔེ་མཛོད་ནང་ཕལ་ཆེར་བཙོང་རྒྱུ་ཡོད་ས་རེད། ཨ་ལགས་དོར་ཞི་གི་དེ་བོད་ཀྱི་དཔེ་མཛོད་ཁང་ནང་ལ་བཙོང་ཡ་འདུག་འདི་ཨ་ལགས་དོར་ཞི་གི་རྟགས་འཇུག་ཟེར་ན་ཡང་འདྲ་འདུག་ཁོ་གི་མཚན་ངོ་མ་དེ་ལ་བྱ་ཚིག་ལ་དཔྱོད་པ་རིགས་པའི་གྲུ་གཟིངས་ཟེར་ཡ་ཅིག་ཡོད་རེད། ད་དེ་ང་ཚོ་ད་ལྟ་དཔེ་ཆ་བ་དེ་ཚོ་དེ་ལ་ཞེ་དྲག་དགོས་ཡ་གི་ང་ཚོ་དཔེ་བརྗོད་དཔེ་མང་པོ་ཡོད་རེད། ང་ཚོ་ད་ལྟ་རྙོག་དྲ་འདི་འདྲ་ཡོད་དེ་ཡོད། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར་དེ་ཡ་དེ་ཚོ་དངོས་གནས་བྱས་ན་བཅོམ་པར་འགྱུར་མ་རེད་ཡ། བཅོམ་པར་འགྱུར་ཟེར་ཡ་དེ་ཚོ་དཔེ་དེ་མི་གཞན་པ་ཅིག་ལ་སྟོན་བཞག་དང་མགོ་ན་འགྲོ་རེད། བཅོམ་པར་འགྱུར་ག་བ་རེད་རེད། འཇོམས་པར་འགྱུར་ལབ་དགོས་རེད་མ་གཏོགས་བཅོམ་ཟེར་མཁན་དེ་འདས་པ་རེད། འདས་པ་མཉམ་དུ་ལ་མ་འོངས་པ་རྒྱག་རྒྱུ་ག་ཡོད་རེད་བསམ་གི་འདི་ར། བཅོམ་པར་འགྱུར་ཟེར་མཁན་དེ་ཚོ་འགྲིག་གི་མ་རེད་བསམ་བསྡད་མཁན་དེ་འདྲ་ཡོད་ར། འོ་དེ་གས་དེ་ལ་འགྲེལ་བཤད་གྲ་རྒྱས་པོ་གཅིག་དེ། བྱ་ཚིག་ལ་དཔྱོད་པ་རིགས་པའི་གྲུ་གཟིངས་དང་རྒན་བེ་རི་གི་རྟགས་འཇུག་གི་འགྲེལ་པ་དེ་ཚོ་ནང་ལོགས་ལ་ཡོད་རེད། ད་དཔེ་ཆ་བ་གཅིག་ལ་ད་དེབ་གཉིས་དེ་ངེས་པར་དུ་ཀློག་དགོས་ཡ་འདྲ་ཅིག་འདུག་འོ་དེ་དེ་འདྲའི་འདྲ་ཅིག་ཞུ་ན་བསམ། ད་དེབ་ཚོ་ངོ་སྤྲོད་བྱས་ཚར་བ་ཅིག་རེད་བ། ད་ལྔ་པ། ཆུ་ཆུ་ཞིག་བཏང་བཞག་ལ། འོ་ཡ། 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 སྐར་མ་ག་ཚོད་རེད་ཟེར། 25། ད་ཏག་ཏག་རེད་ཟེར། ད་དོན་ཚན་ལྔ་པ་དེ། དོན་ཚན་ལྔ་པ་དེ་སུམ་རྟགས་དག་གསུམ་གྱི་བསྟན་དོན་ཅིག་ངོ་སྤྲོད་ཞུས་ན་བསམ་སོང་། ད་འདི་ཚོ་ཆ་ཚང་ཅིག་རྡོག་རྡོག་ཅིག་མར་བཟོས་ནས་ད་ང་རང་ཚོ་སྦྱངས་བསྡད་ཡ་དེ་ལ་མདོར་བསྡུས་པ་ཡིན་ན་བོད་ཀྱི་ཐ་སྙད་ཀྱི་རིག་གནས་ཟེར་ན་འདྲ་འདུག་སྒྲ་རིག་པའི་གི་གཞུང་ལུགས་དེ་མདོར་བསྡུས་པ་ཡིན་ན་སུམ་རྟགས་དག་གསུམ་ནང་འདུས་འགྲོ། ང་ཚོ་ཁ་ལ་ཡང་སུམ་རྟགས་དག་གསུམ་སུམ་རྟགས་དག་གསུམ་ཟེར་ཡ་དེ་འདུག་ད་སུམ་རྟགས་དག་གསུམ་ནང་ལ་འདུས་སྟངས་དེ་ག་འདྲས་བྱས་ནས་འདུས་འགྲོ་རེད་ཟེར་དུས་ཙམ་པ་ལ། ང་རང་ཚོ་དེབ་དང་དཔེ་ཆ་འདྲ་ཅིག་ག་འདྲས་ཅིག་ཀློག་པ་ཡིན་ན་ཡང་། མིང་ཚིག་ག་འདྲས་ཅིག་ནང་ལ་མར་བཏོན་པ་ཡིན་ན་ཡང་། ཡང་མིན་ན་ག་རེ་གི་སྐོར་ལ་རེད་ཟེར་ན་མིང་གི་སྐོར་ལ་རེད། ཨ་རེད། ང་ཚོ་མིང་གི་སྐོར་ལ་རེད། ཡང་མིན་ན་ཕྲད་ཀྱི་སྐོར་ལ་རེད། ཡང་མིན་ན་བྱ་ཚིག་གི་སྐོར་ལ་རེད། གཏན་འཁེལ་ཚར་རེད། མ་རེད། ད་ང་ཚོ་དཔེ་ཆ་ནང་ལ་ལྟ་དང་། དཔེར་ན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། སངས་རྒྱས་ཟེར་ཡ་དེ་མིང་རེད། ཆོས་དང་ཚོགས་ཀྱི་མཆོག་ཟེར་ཡ་དེ་ཚོ་ཚང་མ་ལོ་མིང་རེད། ཚོགས་ཀྱི་མཆོག་ཟེར་ཀྱི་དེ་འབྲེལ་སྒྲ་དེ་འབྲེལ་སྒྲ་རེད། ཕྲད་རེད། ཨ་ནི་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་མཆི་ཟེར་མཁན་དེ་བྱ་ཚིག་རེད། ད་གང་ཅི་བོད་པའི་གི་ཡི་གེ་ག་འདྲ་ཞིག་ཀློག་བཞག་པ་ཡིན་ན་ཡང་མིན་ན་མིང་རེད། ཡང་མིན་ན་ཕྲད་རེད། ཡང་མིན་ན་བྱ་ཚིག་རེད། གཏན་འཁེལ་ཚར། དེ་ལས་ལྷག་པའི་ཡོད་མ་རེད། ད་ཡོད་ཨ། ད་མགོ་དེ་ཡིག་མགོ་དེའི་ཕྱིར་ལ་ཡ་ད་ཤད་དེའི་ཕྱིར་ལ་ན་འགྲིག་ད་འགྲིག་གི་ཡོད་ཀྱི་རེད་གོ། གང་ཅི་དེ་གང་ཅི་བོད་པའི་གི་ཡི་གེ་མིང་མང་དེ་ཆ་ཚང་སྡོམ་རྒྱག་དགོས་ན་མིང་གི་སྐོར་ལ་ཕྲད་ཀྱི་སྐོར་ལ་བྱ་ཚིག་གི་སྐོར་ལ་གསུམ་ལ་འདུས་པའི་ཕྱིར་རེད་བ། ད་ཆགས་ཀྱི་ཡོད་པ་ཡིན་ན་ཨ་ནི་དེ་གའི་གསུམ་དེ་ག་བ་ནང་ལ་བསྟན་གྱི་ཡོད་རེད་ཟེར་ན། མིང་གི་སྐོར་ཡོངས་སུ་རྫོགས་པ་དེ་དག་ཡིག་ནང་ལ་བསྟན་གྱི་ཡོད་རེད། ཕྲད་ཀྱི་སྐོར་ཡོངས་སུ་རྫོགས་པ་དེ་སུམ་ཅུ་པ་ནང་ལ་བསྟན་གྱི་ཡོད་རེད། བྱ་ཚིག་གི་སྐོར་ཡོངས་སུ་རྫོགས་པ་དེ་རྟགས་འཇུག་ནང་ལ་བསྟན་གྱི་ཡོད་རེད། དེ་ཤེས་ན་ཡག་པོ་ཡོད་རེད། སྡོམ་ཆེན་པོ་རེད་བ། ཨ་རེད། གང་ཅི་མདོར་བསྡུས་ན་མིང་དང་ཕྲད་དང་བྱ་ཚིག་གསུམ་ཡིན་པའི་ཆགས་ཀྱི་རེད། མིང་གི་རྣམ་གཞག་དེ་གའི་དག་ཡིག་ནང་བསྟན་གྱི་རེད། ཕྲད་ཀྱི་རྣམ་གཞག་དེ་གའི་དེ་སུམ་ཅུ་པ་ནང་བསྟན་གྱི་རེད། ཨ་ནི་བྱ་ཚིག་གི་རྣམ་གཞག་དེ་གའི་དེ་རྟགས་འཇུག་ནང་བསྟན་གྱི་རེད་ཟེར་ནས། སུམ་རྟགས་དག་གསུམ་གྱི་བསྟན་དོན་དེ་ཨ་ནི་ག་ཟེར་དགོས་རེད། ཨ་ནི་མིང་ཕྲད་བྱ་ཚིག་གསུམ། འོ་དེ་གའི་དེ་ཆགས་ཀྱི་རེད། ད་དེ་ཚོ་ཆགས་པའི་ནང་ལོགས་ནས་དེ་འདྲ་ཡིན་ན་རྟགས་འཇུག་གི་བརྗོད་བྱ་དེ་ག་རེ་རེད་ཤག་ཟེར་ལབ་འོང་དུས་རྟགས་འཇུག་གི་བརྗོད་བྱ་དེ་བྱ་ཚིག་རེད། ད་རྡོག་རྡོག་འདྲ་པོ་བྱས་ན་རྟགས་འཇུག་ཟེར་དུས་ཙམ་པ་ལ་ཁོ་རང་ངོ་མ་བྱས་ན་ཕོ་དང་མོ་དང་མ་ནིང་དང་དེ་འདྲས་ལབ་བསྡད་རེད། ད་ངོ་མ་ངོ་མ་ལ་དེ་འདྲས་ལབ་དགོས་ཀྱི་རེད་བ། མ་གཏོགས་དེང་སང་ང་ཚོ་རྟགས་འཇུག་སྦྱངས་པ་ཡིན་ན་ཡིན་གཅིག་མིན་གཅིག་ཕོ་དང་མོ་དང་མ་ནིང་ཟེར་ནས་འགྲོ་དགོས་ཡ་འདྲ་པོ་ཞེ་དྲག་ཡོད་མ་རེད། ག་འདྲས་བྱས་ན་ད་ཡིན་ནའི་འགྲོ་སྟངས་འདྲ་པོ་བྱས་ནས་མར་ཁྲིད་དགོས་རེད་མ་གཏོགས། མ་གཏོགས་རྟགས་འཇུག་གི་བརྗོད་བྱ་འདྲ་པོ་དེ་མདོར་བསྡུས་ན་བྱ་ཚིག་རེད། བྱ་ཚིག་མ་གཏོགས་གང་ཡང་ཡོད་མ་རེད། བྱ་ཚིག་དེ་ལ་དུས་མ་འོངས་པའི་གི་བྱ་ཚིག་དང་ད་ལྟ་བའི་བྱ་ཚིག་དང་མ་འོངས་ཨ་ནི་ག་ཟེར་བ་རེད། འདས་པའི་བྱ་ཚིག་ཨ་ནི་སྐུལ་ཚིག་གི་བྱ་ཚིག་ཟེར་ནས་བྱ་ཚིག་གི་རྣམ་གཞག་དེ་འདུག་བཤད་བཞག་རེད་མ་གཏོགས། གང་ཅི་རྟགས་འཇུག་གི་བརྗོད་བྱ་གཙོ་བོ་འདྲ་པོ་དེ་བྱ་ཚིག་རེད། རྡོག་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 དེ་རེད་བ། འོ་དེ་ཚར་ཚར། ད་ཐ་མ་ཐ་མ་སྡོམ་ཞིག་རྒྱག་མ་རེད། འོ་ཡ་ད་ངས་བསྡད་ཞིག་ད། ད་ང་ཚོ་དེ་རིང་ཨ་ནི་མདོར་བསྡུས་བྱས་ལ། ད་ནི་ངས་རྟགས་འཇུག་གི་བསྟན་དོན་བརྗོད་ར། དེ་རིང་ཨ་ནི་ཕལ་ཆེར། དེ་རིང་མ་གཏོགས་དུས་ཚོད་མེད་པས་དེ་འདྲ་ཡིན་ན་ཡང་ཕལ་ཆེར་རྟགས་འཇུག་གི་ནང་ལོགས་ལ་ཆ་ཚང་འཛུལ་སྡོད་མཁན་ཅིག་ངས་མདོར་བསྡུས་ཅིག་ཞུས་ན་བསམས་སོང་། ཁྱེད་རྣམ་པ་ཚོ་ཕྱག་དཔེ་ལ་གཟིགས་གནང་དུས་ར། རྟགས་འཇུག་གི་རྩ་བ་བརྗོད་ར། རྩ་བ་གཞི་བཞག་པའི་སྟེང་ནས་ངས་འགྲེལ་བཤད་སྐར་མ་20་ཞིག་ནང་ལོགས་ལ་ཆ་ཚང་འདྲ་ཅིག་མར་འཁོད་ཡ་ཞིག་འབད་བརྩོན་བྱས་ར། དེང་སང་གི་སྐར་མ་ཉུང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 ་ནང་ལ་ཆ་ཚང་ཚང་ངེས་དེ་ནི་དགོས་དང་། འོ་ཡ། ད་རྩ་བ་དེ་རག་ས་སོ། རྩ་བ་དེ་སྟེང་ནས་ངས་མར་ཞུས་པ་ལ་ཟེར་བ། དང་པོ་ངས་བློ་ཐོག་ནས་ཨ་ནི་རྟགས་འཇུག་གི་བརྗོད་བྱ་ཆ་ཚང་ཅིག་མར་ཅིག་ཞུ། རྟགས་འཇུག་གི་བརྗོད་བྱ་གཙོ་བོ་དེ་བྱ་ཚིག་གི་རྣམ་གཞག་རེད། རྟགས་འཇུག་གི་བརྗོད་བྱ་གཙོ་བོ་དེ་བྱ་ཚིག་གི་རྣམ་གཞག་ཡིན་ཙང་དེ་རྩ་བ་ནང་ལོགས་ལ་མར་བསྟན་ཡོང་དུས་ཙམ་པ་ལ་དང་པོ་མཚན་གཅིག་ཐོན་ཡོད་རེད། ཨ་ནི་དེའི་གཞུག་གུ་དེ་ལ་ག་རེ་ཡོད་ཟེར་ན་འགྱུར་གྱི་ཆ་ཡོད་རེད། དེའི་གཞུག་གུ་དེ་ལ་མཆོད་བརྗོད་ཡོད་རེད། དེའི་གཞུག་གུ་དེ་ལ་མར་རྟགས་འཇུག་གི་རྩ་བ་དངོས་སུ་མར་བཤད་ཡོང་དུས་ཙམ་པ་ལ་རྩ་བའི་ས་བཅད་ཆེན་པོ་བཞི་རེད། ང་ཚོ་ཡིན་ན་དཔེ་ས་བཅད་ཆེན་པོ་ཆེན་པོ་ལྟར། རྟགས་འཇུག་ཡོངས་སུ་རྫོགས་པ་དེ་ས་བཅད་བཞི་ནང་ལ་འདུས་དབང་དུ་བྱས་ན་ས་བཅད་ཆེན་པོ་བཞི་རེད། དེ་ལས་སླ་པོ་ཞེ་པོ་རེད། དང་པོ་དེ་སྤྱིར་བཏང་གི་ཡི་གེ་གི་རྣམ་གཞག་རེད། ཡི་གེ་གི་འཇུག་པ་བཤད་པ། ཡི་གེ་གི་འཇུག་པ་བཤད་པ། ཡི་གེ་རྟགས་ཀྱི་འཇུག་པ་བཤད་པ། རྟགས་ཟེར་མཁན་དེ་སྦྱར་དགོས་ཁོ་རྟགས་འཇུག་ཡིན་ཙང་། ཡི་གེ་རྟགས་ཀྱི་འཇུག་པ་བཤད་པ། གཅིག་བྱས། ཡི་གེ་དེ་ནས་མར་འཕྲོས་སླེབས་ནས་ཨ་ནི་ག་རེ་འཕྲོས་འགྲོ་རེད་ཟེར་དུས་ཙམ་པ་ལ་མིང་གཞི་སླེབས་འགྲོ་བ་རེད། མིང་གཞི་སླེབས་འགྲོ་བ་ཡིན་དུས་ཙམ་པ་ལ་མིང་གཞི་གི་རྟགས་ཀྱི་དབྱེ་བ་བཤད་པ་ཟེར་ས་བཅད་གཉིས་པ་བྱས། རེད་ས་རེད་བ། ཡི་གེ་གི་རྟགས་ཀྱི་དབྱེ་བ་བཤད་པ། ཡི་གེ་དེ་ནས་མར་འཕྲོས་མིང་གཞི། མིང་གཞི་གི་རྟགས་ཀྱི་དབྱེ་བ་བཤད་པ་བྱས། མིང་གཞི་དེ་ནས་མར་འཕྲོས་འགྲོ་ནས་ག་རེ་འཕྲོས་འགྲོ་རེད་ཟེར་ན་སྔོན་འཇུག་རེད་བ། སྔོན་འཇུག་དང་རྗེས་འཇུག་གཉིས་འཕྲོས་པའི་ནང་ལོགས་ནས་དོན་ཚན་གསུམ་པ་སྔོན་འཇུག་གི་རྟགས་ཀྱི་དབྱེ་བ་བཤད་པ་ཟེར་ནས་གསུམ་བྱས། དེ་ནས་ཡང་འཇུག་མིང་གཞི་དེ་ནས་ག་རེ་འཕྲོས་འགྲོ་ཟེར་ན་རྗེས་འཇུག་དང་རྗེས་འཇུག་འཕྲོས་འགྲོ་ར། དེ་འདྲ་ཡིན་ཙང་རྗེས་འཇུག་རྟགས་ཀྱི་དབྱེ་བ་བཤད་པ་ཟེར་ནས་རྩ་བའི་ས་བཅད་ཆེན་པོ་བཞི་རེད། དེ་ཡིན་གཅིག་མིན་གཅིག་ཐུགས་ལ་ཉར་ན་ཡག་པོ་ཡོད་རེད། ཡི་གེ་གི་རྟགས་ཀྱི་དབྱེ་བ་བཤད་པ། མིང་གཞི་གི་རྟགས་ཀྱི་དབྱེ་བ་བཤད་པ། སྔོན་འཇུག་རྟགས་ཀྱི་དབྱེ་བ་བཤད་པ་དང་རྗེས་འཇུག་གི་རྟགས་ཀྱི་དབྱེ་བ་བཤད་པ་ཟེར་ནས་ས་བཅད་ཆེན་པོ་བཞི་རེད། དེའི་ནང་ལོགས་ནས་ཡི་གེ་གི་རྟགས་ཀྱི་དབྱེ་བ་བཤད་པ་ཟེར་མཁན་དེའི་ནང་ལོགས་ལ་ག་རེ་སྟོན་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ལ། བོད་ལ་ཡི་གེ་གཉིས་ཡོད་རེད། དབྱངས་དང་གསལ་བྱེད་གཉིས་ཡོད་རེད། དེ་འདྲ་ཡིན་ཙང་དབྱངས་དེ་མོ་རེད། གསལ་བྱེད་དེ་ཕོ་རེད། གང་ཡིན་ཟེར་ན་ཁོ་གཉིས་བརྗོད་པ་དེ་ཡི་ཚེ་ན་སྒྲ་གདངས་དེ་འདྲ་ཞིག་ཐོན་གྱི་ཡོད་རེད་ཟེར་ལབ་ནས་དེའི་དོན་ཚན་དེ་ནང་ལ་ས་བཅད་དེ་བཤད་ནས་རྫོགས་ཚར། ད་དཔྱད་པ་མང་པོ་བྱས་ན་བྱེད་ཡ་ཡོད་རེད། དབྱངས་དེ་མོ་ཡིན་ཏེ་ཟེར་ནས་དཔྱད་པ་བྱེད་ཡ་ཡོད་རེད་བ། དེ་དཔྱད་པ་དེ་ཚོ་གཞུག་གུ་གཞུག་གུ་བྱེད་ཆོག་ཨ་ཅི། དེ་ནས་དེ་ཤོག་གུ་དེ་ལ་མིང་གཞི་སྒང་ལ་སླེབས་འགྲོ་རེད། མིང་གཞི་སྒང་ལ་སླེབས་འགྲོ་དུས་ཙམ་པ་ལ་མིང་གཞི་དེ་ལ་གསལ་བྱེད་30་རེད། གསལ་བྱེད་30་གི་ནང་ལོགས་ནས་ཕོ་ག་རེ་རེད། དང་པོ་ཕལ་ཆེ་བ་དེ་ཕོ། གཉིས་པ་གང་ཡིན་པ་དེ་མ་ནིང་། གསུམ་པ་གང་ཡིན་པ་དེ་མོ། བཞི་པ་གང་ཡིན་པ་དེ་ཤིན་ཏུ་མོ་ཆགས་འདུག་ད་ང་ཚོ་ཡི་གེ་ཁོ་རང་འགྲོ་སྟངས་ཁོ་རང་དེ་གལ་སྲིད་ཐོན་མི་གིས་བཟོ་ཡོད་ན་ད་བཟོ་སྟངས་ད་ཧ་ལས་པ་བཟོ་འདུག་དང་པོ་གང་ཡིན་པ་དེ་མང་ཆེ་དེ་ཕོ་རེད་བ། ཀ། གཉིས་པ་གང་ཡིན་པ་དེ་ཨ་ནི་མ་ནིང་རེད། ཁ། གསུམ་པ་གང་ཡིན་པ་དེ་ག་དེ་མོ་རེད། སྒྲ་གདངས་ཞན་པའི་ཆ་ནས། ཨ་ནི་བཞི་པ་གང་ཡིན་པ་དེ་ཤིན་ཏུ་མོ་ཡིན་ཙང་སྒྲ་གདངས་དྲག་ཞན་གྱི་ཐོག་ནས་གོ་རིམ་མར་བསྒྲིགས་བཞག་ཡིན་ཙང་། གང་ཅི་མདོར་བསྡུས་ན་གསལ་བྱེད་30་གི་ནང་ལོགས་ནས་ཕོ་དང་མ་ནིང་དང་མོ་དང་ཤིན་ཏུ་མོ། ཨ་ནི་དེང་སང་པ་རུ་ཅིག་ལ་ཡིན་ན་ཨ་ནི་མོ་གཤམ་ཟེར་མཁན་ཅིག་བཅུག་ནས་མདོར་བསྡུས་ན་དོན་ཚན་ལྔ་གི་ནང་ལོགས་བསྡུས་མཁན་ཅིག་འདུག་བཟོས་ཤག་དེ་གི་རྫོགས་ཚར། དེ་ནས་ད་རྟགས་འཇུག་གི་ནང་ལོགས་ནས་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་སྔོན་འཇུག་རྟགས་བྱེད་པ་ཞེས་པ་དེ་རེད། དེ་འདྲ་བའི་སྔོན་འཇུག་རྟགས་བྱེད་པ་ཞེས་པ་དེ་ལ་ཡང་ས་བཅད་མི་འདྲ་བ་བཞི་རེད། ག་རེ་རེད། གང་ལ་འཇུག་པར་བྱེད་པ། གང་གིས་འཇུག་པར་བྱེད་པ། ཨ་ནི་ཇི་ལྟར་འཇུག་པར་བྱེད་པ། ཨ་ནི་ཅིའི་ཕྱིར་འཇུག་པར་བྱེད་པ་ཟེར་ནས་ས་བཅད་མི་འདྲ་བ་བཞི་རེད། གང་གིས་འཇུག་པར་བྱེད་པ་ཟེར་མཁན་དེ་སླེབས་འོང་དུས་ཙམ་པ་ལ་སྔོན་འཇུག་ག་རེ་གིས་ག་རེ་ལ། སྔོན་འཇུག་གང་དང་གང་གིས་མིང་གཞི་གང་དང་གང་ལ་འཇུག་གི་རེད་ཟེར་མཁན་དེ་སླེབས་རེད། གང་ཡིན་ཟེར་ན་བོད་པའི་ཡི་གེ་ལ་འགྲོ་སྟངས་དམིགས་བསལ་བ་ཅིག་ག་རེ་ཡོད་རེད་ཟེར་ན། རྗེས་འཇུག་ཡིན་ན་མིང་གཞི་ཡི་གེ་30་ཐམ་པ་གང་ཆ་ཆ་ཚང་གི་རྗེས་སུ་འཇུག་རེད་བ། དཔེར་ན་ག་འདྲ་བ་ཞིག་འཁྱེར་ཡོང་ན། ཀ་ཁ་ག་ཁ་ག་ཁ་ག་ག་གྷ་ནས་བཟུང་སྟེ་ཨ་ཁ་ཨྃ་བར་དུ་ག་ཡིན་ན། ག་ཡི་ག་དེ་མིང་གཞི་ཐམས་ཅད་ཀྱི་རྗེས་སུ་འཇུག་རེད། ང་དེ་མིང་གཞི་ཐམས་ཅད་ཀྱི་རྗེས་སུ་འཇུག་རེད། གང་ཅི་རྗེས་འཇུག་གཅིག་པོ་དེ་མིང་གཞི་ཐམས་ཅད་ཀྱི་རྗེས་སུ་འཇུག་རེད། ཡིན་ན་ཡང་སྔོན་འཇུག་དེ་གས་དེ་མིང་གཞི་ཐམས་ཅད་ལ་འཇུག་མ་རེད། རྗེས་འཇུག་དེ་གས་དེ་དུད་འགྲོ་ནང་བཞིན་རེད། མི་ཚང་ལ་ལྟ་གི་མ་རེད་ཟེར་ཡ་ཆོད་རོ། སྤུ་གུ་དེ་གས་ཨ་མ་ལ་གང་བྱུང་མང་བྱུང་བྱེད་ཡོང་རེད་ཟེར་ར། ཨ་ནི་སྔོན་འཇུག་དེ་གས་དེ་མི་ནང་བཞིན་རེད། ཁོ་ལ་མི་ཚང་ནང་ལོགས་ལ་མི་འགྲོ་མཁན། སྤུན་ཀྱག་དེ་ཚོ་ལ་མི་འགྲོ་མཁན་དེ་འདྲ་ཡོད་རེད་བ། འོ་དེ་འདྲ་ཡིན་ཙང་དུས་ཙམ་པ་ལ་སྔོན་འཇུག་དེ་གས་གང་གིས་གང་ལ་འཇུག་པ་ཤེས་ཡོང་དུས་སྔོན་འཇུག་དཔེར་ན་ག་འདྲ་བ་ཅིག་ཡིན་ན་ག་དེ་ཀ་ལ་འཇུག་ཡས་ཁོ་ལ་ཡོད་མ་རེད། མི་ཚང་གཅིག་པ་རེད་བ། དེ་འདྲའི་གི་བསམ་བློ་བྱས་ནས་གང་གིས་འཇུག་ཡས་དེ་ད་འཇུག་སྟངས་དེ་ཤེས་ཡོང་དུས་ཙམ་པ་ལ་དེ་ལ་གྲ་རྒྱས་པོ་བྱས་ནས་ཨ་ནི་གང་ལ་འཇུག་གི་རེད་བཤད་ཡ། གང་ལ་འཇུག་གི་མ་རེད་ཟེར་ནས་བཤད་ནས་གང་ལ་འཇུག་པ་ཤེས་པ་དང་གང་གིས་འཇུག་པ་ཤེས་པ་གཉིས་ཚར་འགྲོ། དེ་ནས་ཇི་ལྟར་འཇུག་པ་ཟེར་ན་སྒྲ་གདངས་དྲག་ཞན་ཙམ་བྱས། ད་རྟགས་འཇུག་ནང་ལོགས་ནས་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཅིའི་ཕྱིར་འཇུག་པ་དེ་རེད། རེད་བ། ཅིའི་ཕྱིར་འཇུག་པ་དེ་རེད། ཅིའི་ཕྱིར་འཇུག་པ་ཟེར་མཁན་དེ་ཡི་ནང་ལོགས་སླེབས་ཡོང་དུས་རྩ་བའི་ནང་ལ་ཤོ་ལོ་ཀ་གཅིག་རེད། ཅིའི་ཕྱིར་འཇུག་པ་བྱེད་ཅེ་ན། ཕོ་ནི་འདས་དང་གཞན་འཕྲུལ་ཅན། མོ་ནི་བདག་དང་མ་འོངས་ཅན། མ་ནིང་གཉིས་ཀ་ད་ལྟ་ཅན། ཤིན་ཏུ་ཁ་ཟེར། ཨ་ནི་ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་ཡ་གི་ཤོ་ལོ་ཀ་གཅིག་རེད། རྡོག་རྡོག་ཤོ་ལོ་ཀ་གཅིག་དེ་ཡིན་གཅིག་མིན་གཅིག་བློ་ལ་འཁོར། གཞན་པ་ཐམས་ཅད་བློ་ལ་མེད་ན་ཡང་། ཡོད་ན་ཡང་ཞེ་པོ་ཞེ་པོ་ཅིག་ཕན་ཐོགས་ཡ་གང་ཡང་ཡོད་མ་རེད་ལ། མེད་ན་ཡང་སྐྱོན་ཟེར་གང་ཡང་ཡོད་མ་རེད། འདི་གི་ཤོ་ལོ་ཀ་གཅིག་དེ་ཡིན་གཅིག་མིན་གཅིག་བློ་ལ་འཁོར་རེད། ད་དཔེ་ག་རེ་ཟེར་དགོས་རེད། གནད་འགག་ནང་གི་གནད་འགག་འདྲ་པོ་དེ་འདི་ཆགས་རེད། རེད་བ། ཕོ་ནི་འདས་དང་གཞན་འཕྲུལ་ཅན། མ་ནིང་གཉིས་ཀ་ད་ལྟ་ཅན། མོ་ནི་བདག་དང་མ་འོངས་ཅན། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་ཡ་དེ་རེད། ད་དེ་ནས་ནང་ལོགས་ནས་རྟགས་འཇུག་ག་རེ་བྲིས་ནས་ཐོན་འགྲོ་གི་ཡོད་རེད་ཟེར་དུས་ཙམ་པ་ལ། སྔོན་འཇུག་ལྔ་ཡི་ནང་ལོགས་ནས་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞི་ལ་འཇུག་པ་དེ་ཡི་ཚེ་དུས་ག་ཚོད་རེད། དུས་ཀྱི་ཆ་ནས་དུས་འདས་པ་དང་དངོས་པོའི་ཆ་ནས་དངོས་པོ་གཞན་སྟོན་ཡ་གི་ཆེད་དུ་འཇུག་གི་རེད་ལབ་ན། བྱས་ན་དུས་ལབ་ན་ག་རེ་ལབ་ཡ་རེད། འདས་པ་ལབ་ན་ག་རེ། མ་འོངས་པ་ག་ལ། ཨ་ནི་སྐུལ་ཚིག་ལབ་ན་ག་རེ་རེད་ལབ་ན་དེ་དོན། ཨ་ནི་དངོས་པོ་གཞན་སྟོན་ཡ་གི་ཆེད་དུ་འཇུག་གི་རེད་ལབ་དུས་ཙམ་པ་ལ། ཨ་ནི་དངོས་པོ་གཞན་ཟེར་ན་ག་རེ་ཟེར་གི་རེད། དེ་གི་ཟླས་དྲངས་པའི་དངོས་པོ་བདག་ཟེར་ན་ག་འདྲ་རེད་ཟེར་ན། འོ་སྐད་ཆ་དེ་འདི་ནས་ཐོན། ད་དངོས་པོ་བདག་གཞན་ཟེར་ཡ་ཅིག་དང་དུས་གསུམ་ཟེར་ཡ་ཅིག་སླེབས་སོང་། དེ་གས་དེ་བྱ་ཚིག་ཐམས་ཅད་ལ་ཡོད་རེད་པས་ཟེར་ན་ཡོད་མ་རེད། དུས་གསུམ་ཟེར་ཡ་དེ་བྱ་ཚིག་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཐམས་ཅད་ལ་ཡོད་རེད། དངོས་པོ་བདག་གཞན་ཟེར་མཁན་དེ་བྱེད་འབྲེལ་ལས་ཚིག་ལ་མ་གཏོགས་ཡོད་མ་རེད་ཟེར་ལབ་འོང་དུས། ཨ་ནི་བྱེད་འབྲེལ་ལས་ཚིག་ཟེར་ན་ག་རེ་རེད། བྱེད་མེད་ལས་ཚིག་ཟེར་ན་ག་རེ་རེད། དེ་དོན་རེད། དེ་ནས་དེའི་གི་ཁྲོད་ནས་ཨ་ནི་བྱ་བྱེད་ལས་གསུམ་ཟེར་མཁན་དེ་ཡང་ད་འཕྲོས་ས་འདྲ་པོ་དེ་སྒྲོམ་གཞི་འདྲ་པོ་དེ་རེད། ང་ཚོ་དེ་ལ་ཉི་མ་བཞི་ཙམ་བཏང་དགོས་ཀྱི་རེད། གཞན་པ་ཐམས་ཅད་ལ་མདོར་བསྡུས་མདོར་བསྡུས་མདོར་བསྡུས་བྱས་མ་བཏང་ཡ་ཅིག་འོ་འདུག་སེ་རེད། འདུག་སེ་བྱས་པའི་སྟེང་ནས་ཅིའི་ཕྱིར་འཇུག་པ་དེ་གི་རྣམ་གཞག་དེ་ཚར་འགྲོ། སྔོན་འཇུག་གི་རྟགས་བྱེད་པ་ཞེས་པ་ཆ་ཚང་ཚར་འགྲོ། ད་རྗེས་འཇུག་གི་རྟགས་བྱེད་པ་ཞེས་པ་སླེབས་འོང་དུས་ལས་སླ་པོ་ཞེ་པོ་རེད། རྗེས་འཇུག་གི་རྟགས་བྱེད་པ་ཞེས་པ་དེ་སླེབས་འོང་དུས་རྩ་བའི་ས་བཅད་བཞི་རེད་ཡང་། དེ་ལས་སླ་པོ་ཞེ་པོ་རེད། གང་ལ་འཇུག་པ་ཞེས་པ། གང་གིས་འཇུག་པ་ཞེས་པ། ཇི་ལྟར་འཇུག་པ་ཞེས་པ། ཅིའི་ཕྱིར་འཇུག་པ་ཞེས་པ་ཟེར་ནས་བཞི་རེད། དེའི་ནང་ལོགས་ནས་གང་ལ་འཇུག་པ་ཞེས་པ་དེ་ནི་སྦྱང་དགོས་ཡ་ཁོ་རང་ཡོད་མ་རེད། མཚམས་མཚམས་ཆ་ཚང་ལ་འཇུག་གི་རེད། གང་གིས་འཇུག་པ་ཞེས་ཡ་ནི་རྗེས་འཇུག་བཅུ་རེད། དེ་ལ་སྦྱང་ཡ་ཅི་གང་ཅི་ཡོད་མ་རེད། ད་ཇི་ལྟར་འཇུག་པ་ཞེས་པའི་སྐབས་དེ་ལ་ཏོག་ཙམ་ཅིག་ཡོད་རེད། ཇི་ལྟར་འཇུག་པ་ཞེས་ཡོང་དུས་ཙམ་པ་ལ་སྒྲ་ཡི་འཇུག་ཚུལ་གཅིག་དང་དོན་གྱི་འཇུག་ཚུལ་གཅིག་བྱས། སྒྲ་ཡི་འཇུག་ཚུལ་སླེབས་འོང་དུས་རྗེས་འཇུག་ཕོ་ག་རེ་རེད། མོ་ག་རེ་རེད། མ་ནིང་ག་རེ་ཟེར། ད་རྗེས་འཇུག་གི་སྐབས་ལ་སླེབས་འོང་དུས་སི་ཏུ་དང་པྲ་ཏི་ཟེར་ན་ཡང་འདྲ་འདུག་མཁས་པ་ཐམས་ཅད་ལ་མི་མཐུན་པ་རེད། ཨ་ནི་ཕོ་ག་རེ་རེད། མོ་ག་རེ་རེད། གང་ཡིན་ཟེར་ན་ཞེ་དྲག་གི་ཁྱད་པར་ཡོད་མ་རེད་ཞེ་དྲག་ཕོ་ཡིན་ན་མོ་ཡིན་ན་ཞེ་པོ་ཞེ་པོ་ཁྱད་པར་མེད་པ་ཡིན་ཙང་། ཨ་ནི་འདི་གི་ག་ཟེར་བ་རེད། མི་མཐུན་པ་དེ་བྱུང་རེད། དེ་འདྲ་ཡིན་ཙང་ད་དེའི་ནང་ལོགས་ལ་སྒྲ་ཡི་འཇུག་ཚུལ་གཅིག་དང་དོན་གྱི་འཇུག་ཚུལ་གཅིག་བཤད། ཨ་ནི་དོན་གྱི་འཇུག་ཚུལ་དེའི་སྒང་ལ་སྔ་མ་གང་ལྟར་འཇུག་པ་དང་ཕྱི་མ་ཇི་ལྟར་འཇུག་པ་དེ་བཤད། འདུག་བྱས་ནས་བཤད། ཨ་ནི་ཅིའི་ཕྱིར་འཇུག་པ་བཤད་ཡོང་དུས་ཙམ་པ་ལ་ཨ་ནི་རྗེས་འཇུག་དེ་ག་རེ་བྱས་ནས་གལ་ཆེན་པོ་ཡིན་པའི་སྐོར་ལ་བཤད་ཡོད། ཨ་ནི་ཚར། ཨ་ནི་མཐའ་མའི་གི་མཇུག་སྡོམ་ཅིག་ཞུས་ནས་རྟགས་འཇུག་དེ་མདོར་བསྡུས་ན་དེ་འདྲའི་འདྲ་ཅིག་ཆགས་བསྡད་རེད། རེད་བ། རེད་བ། དེ་འདྲའི་འདྲ་ཞིག་རེད། ལས་སླ་པོ་འདྲ་ཞིག་རེད། རེད་བ། ད་ང་ཚོ་ཕལ་ཆེར་འདི་མར་ཀློག་དགོས་ས་ཨ་རེད་མ་རེད། ཕལ་ཆེར་ཕལ་ཆེར་འགྲིག་ས་རེད་བ། དེ་སོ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 ་མར་ཀློག་བཞག་ན་རྩ་བ་དེ་ངས་ཡང་བསྐྱར་མདོར་བསྡུས་བྱས་ནས་གཅིག་ཞུས་ན་ཡང་འགྲིག་ས་རེད་བ། ཨ་ནི་རྟགས་འཇུག་དེ་མར་བཤད་པ་ལ་དེ་གལ་ཆེན་པོ་ཞེ་པོ་རེད། དེ་གཅིག་ཤེས་ཚར་ནས་ཨ་ནི་གཞུག་གུ་དུ་བ་ལ་ག་རེ་སྦྱངས་སོང་ནས་དེ་ནང་ལ་བཅུག་ཆོག་ཆོག་རེད་བ། ཨོ་དེ་དེ་ནང་ལ་བཅུག་དགོས་རེད། དེ་དེ་ནང་བཅུག་དགོས་རེད་ཟེར་ནས་རྩ་བའི་སྒྲོམ་གཞི་དེ་གལ་ཆེན་པོ་རེད་ཅེས་རེད། དེ་འདྲ་ཡིན་ཙང་རྟགས་འཇུག་བཤད་པའི་སྐབས་ལ་རྟགས་འཇུག་གི་རྩ་བ་གི་ཨ་ནི་མཚན་གྱི་དོན་དེ་གལ་ཆེན་པོ་རེད། ཨ་ནི་དེ་ནས་དེ་ནས་མར་སླེབས་འོང་དུས་ཙམ་པ་ལ་མཇུག་ཅིག་ཆགས་རེད། ཨ་ནི་མཆོད་བརྗོད་རེད། མཆོད་བརྗོད་ཡོད་པ་དང་མེད་པ་ཅི་རིགས་རེད། སི་ཏུ་པཎ་ཆེན་གྱིས་བྱས་ན་མཆོད་བརྗོད་མེད་རེད། པྲ་ཏི་དགེ་བཤེས་ཀྱིས་བྱས་ན་མཆོད་བརྗོད་ཡོད་རེད། རེད་བ། མཆོད་བརྗོད་ཡོད་དང་མེད་བར་དུ་དེ་ལ་ཡང་རྒྱབ་ལྗོངས་ཀྱི་བསམ་བློ་བཏང་སྟངས་ཀྱི་ལོ་རྒྱུས་སྒང་ལ་ཤུགས་ཆེན་པོ་ཡོད་རེད། ང་ཚོ་གཅིག་ལ་མཆོད་བརྗོད་ཡོད་པ་དང་མཆོད་བརྗོད་མེད་པ་སྒང་ལ་རྣམ་གཞག་དེ་བཤད་ཡོང་དུས་ཙམ་པ་ལ་ག་རེ་བ། རིགས་པ་60་པ་རེད། གཅིག་ལ་མཆོད་བརྗོད་ཡོད་མ་རེད་བ། རེད་བ། མཆོད་བརྗོད་མེད་པའི་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་ལབ་འོང་དུས་རྩ་བ་ཤེས་རབ་ནས་མར་འཕྲོས་འགྲོ་རྒྱུ་རེད། འགྲོ་རྒྱུ་ཡིན་ཙང་འཕྲོས་པ་ལྟ་བུའི་གི་བསྟན་བཅོས་ཡིན་ཙང་ཁོ་ལ་མཆོད་བརྗོད་ཡོད་མ་རེད་ལབ་ར་བ། ད་ག་ནང་བཞིན་གྱི་སི་ཏུ་པཎ་ཆེན་གྱིས་མཆོད་བརྗོད་ཡོད་མ་རེད་ལབ་པ། སྨྲ་བའི་སྐྱེས་མཆོག་སྨྲ་བའི་སྐྱེས་ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། མཆོད་བརྗོད་མེད་རེད། མཆོད་བརྗོད་མེད་དེ། རྟགས་འཇུག་དེ་30་པ་དང་མཉམ་དུ་སྦྱར་བཞག་པའི་ཐོན་མི་གིས་བརྩམས་པའི་བསྟན་བཅོས་ཆེན་པོ་བརྒྱད་ཀྱི་ནང་ལ་ཡ་གྱལ་ཅིག་རེད་མ་གཏོགས་ཁོ་ལོགས་ཀ་དུམ་གང་ལོགས་ཀ་ཅིག་མ་རེད། དཔེར་ན་ཨ་ནི་ག་སོ་རེད། ཨ་ནི་དཔེར་ན་ཨ་ནི་དབུ་མ་འཇུག་པ་སེམས་བསྐྱེད་བཞི་པ་ལ་མཆོད་བརྗོད་དམིགས་བསལ་དགོས་ཡ་གང་ཡང་ཡོད་མ་རེད་བ། གང་ཡིན་ཟེར་ན་སེམས་ཅན་ཚང་མ་ལ་བཅུད་གཅིག་ཏུ་ཕར་བརྩམས་བཞག་པ་རེད་བ། འོ་འདུག་སེ་བྱས་ནས་བསམ་བློ་བཏང་ཡ་ཡོད་རེད། མཆོད་བརྗོད་རེད། ད་དེ་ཚོ་ང་ཚོ་ཐེངས་རྗེས་མ་དེ་ལ་ཞུ་ཆོག་རེད་བ། མཆོད་བརྗོད་རེད། དེ་ནས་རྩ་བའི་ས་བཅད་ཆེན་པོ་བཞི། ཡི་གེའི་བརྡ་བྱ་བ་བཤད་པ་དང་། མིང་གཞིའི་བརྡ་བྱ་བ་བཤད་པ་དང་། ཨ་ནི་སྔོན་འཇུག་བརྡ་བྱ་བ་བཤད་པ་དང་། རྗེས་འཇུག་བརྡ་བྱ་བ་བཤད་པ་ཟེར་ནས་བཞི། མིང་གཞིའི་བརྡ། སྔོན་འཇུག་ག་རེ་ཟ། ཡི་གེའི་བརྡ་བྱ་བ་བཤད་པ་དེ་སླེབས་འོང་དུས་དབྱངས་མོ་དང་གསལ་བྱེད་ཕོ་གི་རྣམ་གཞག་དེ་ཤེས་ཚར་རེད། རྫོགས་རེད། དེ་ནས་མིང་གཞིའི་བརྡ་བྱ་བ་བཤད་པ་དེ་སླེབས་འོང་དུས་ཕོ་མོ་མ་ནིང་གི་རྣམ་གཞག་དེ་སླེབས་འོང་རེད། གསལ་བྱེད་30་ལ་ཕོ་མ་ནིང་མོ་ཤིན་ཏུ་མོ་མོ་གཤམ་དེ་སླེབས་ནས་ད་དེ་དུས་སྐབས་ལ་ཏོག་ཙམ་ཅིག་འདོད་པ་མི་མཐུན་པ་ཏོག་ཙམ་ཡོད་དེ་ཟེར། དེ་རེད། ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་སྔོན་འཇུག་བརྡ་བྱ་བ་བཤད་པ་དེ་རེད། སྔོན་འཇུག་བརྡ་བྱ་བ་བཤད་པ་ནི་དེ་གོང་ལ་ཞུས་པ་ནང་བཞིན་གང་གིས་དང་གང་ལ་དང་ཇི་ལྟར་དང་ཅིའི་ཕྱིར་ཟེར་ནས་བཞི་དེ་རེད། དེའི་ནང་ལོགས་ནས་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཅིའི་ཕྱིར་རེད། ཅིའི་ཕྱིར་ནས་འཕྲོས་ནས་དུས་གསུམ། ཅིའི་ཕྱིར་ནས་འཕྲོས་ནས་དངོས་པོ་བདག་གཞན། དེ་ལས་འཕྲོས་ནས་ཨ་ནི་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་དེ་ལས་འཕྲོས་ནས་བྱ་བྱེད་ངོ་བོ་ཐ་དད་པ་དང་ཐ་མ་དད་པ། དེ་འདྲ་ཡིན་ཙང་བྱ་བྱེད་ལས་གསུམ་གྱི་རྣམ་གཞག་དོན་དག་རྡོག་རྡོག་དེ་རེད། དེ་གས་དེ་ཤེས་པའི་སྟེང་ནས་ད་ང་ཚོ་བེད་སྤྱོད་བྱེད་ཡ་ཅན་ཨ་ནི་སྔོན་མའི་གི་བེད་སྤྱོད་བྱེད་སྟངས་དང་ད་ལྟའི་བེད་སྤྱོད་བྱེད་སྟངས་ཚོ་ཏོག་ཙམ་ཁ་ཁ་འདྲ་ཞིག་རེད། འོ་དེ་རེད། ཨ་ནི་རྗེས་འཇུག་བརྡ་བྱ་བ་བཤད་པ་ནང་ལོགས་ན་ནི་རྗེས་འཇུག་ཕོ་ག་རེ་རེད། མོ་ག་རེ་རེད། མ་ནིང་ག་རེ་རེད། འདི་ཤེས་ན་འགྲིག་ཚར་རེད། རེད་བ། ཨ་ནི་དེ་ཤེས་ན་འགྲིག་ཚར་རེད། དེ་ཤེས་པའི་སྟེང་ནས་ཨ་ནི་རྗེས་འཇུག་གི་ནང་ལོགས་ནས་ཇི་ལྟར་འཇུག་ཚུལ་དང་ཇི་ལྟར་འཇུག་པ་དང་ཨ་ནི་སྔ་མ་གང་ལྟར་འཇུག་པ་དང་ཕྱི་མ་ཇི་ལྟར་འཇུག་པ་དེ་ཤེས་ཡོང་དུས་ཙམ་པ་ལ་30་པ་སྦྱངས་ཚར་ཡིན་ཙང་30་པ་ཆ་ཚང་ཡང་བསྐྱར་ཅིག་སླེབས་ཡོང་རེད། དེ་ཡང་བསྐྱར་འགྲེལ་བཤད་རྒྱག་དགོས་ཡ་གང་ཡང་ཡོད་མ་རེད། 30་པ་སྦྱངས་ཚར་ཡིན་ཙང་དེའི་ནང་ལོགས་ལ་རྣམ་དབྱེ་སྔ་ཤོས་འདྲེན་པའི་འཇུག་ངོགས་ཟེར་ནས་འཇུག་སྟངས་དེ་བཤད། ཨ་ནི་མཐའ་མ་མཐའ་མ་དེ་ལ་རྗེས་འཇུག་གི་སྦྱོར་བ་ལ་བསླབ་དགོས་པའི་རྒྱུ་མཚན་ཅིག་བཤད་ཡོད་རེད། ཚར་རེད། རྟགས་འཇུག་དེ་རྡོག་རྡོག་འདྲ་པོ་དེ་དེ་འདྲའི་འདྲ་ཅིག་ཆགས་བསྡད་ཡོད་རེད་བ། འོ་ཡ། དེ་ཚོ་དེ་འདྲའི་ཞིག་གི་ཚར་མ་རེད་ར། འོ་ཡ། ཕལ་ཆེར་ཕལ་ཆེར་སྐར་མ་ག་ཚོད་ཆགས་ཤག་འོ་ཡ། ད་ཕལ་ཆེར་ཕལ་ཆེར་དེ་འདྲའི་ཞིག་གི་ཚར་མ་རེད་ར། འོ་ཡ། ད་ང་ཚོ་སྦྱོང་བརྡར་དེ་ཞིག་བྱེད་དགོས་རེད་ར། དེ་འདྲའི་ཡིན་ཙང་ད་ངས་ནི་ཡང་བསྐྱར་ཞུ་དགོས་ཡ་ཅིག་གང་ཡང་མི་འདུག་རེད་བ། ད་ང་ཚོ་སྦྱོང་བརྡར་དངོས་སུ་བྱེད་འོང་དུས་ཙམ་པ་ལ་དཔེ་ཆ་བ་གཅིག་གིས་ད་རེ་ནས་རྟགས་འཇུག་དེ་ག་བ་ལ་བེད་སྤྱོད་བྱེད་དགོས་ཡ་ཅིག་ར། དེ་རིང་ང་ཚོ་སྦྱོང་བརྡར་ཕྲན་བུ་ཞིག་བྱས་ན་བསམ་སོང་། ཁྱེད་རྣམ་པ་ཚོ་བྲིས་བསྡད་ཡོད་ན་རེད་བ། སྦྱོང་བརྡར་དེ་ཡི་དཔེར་ན་རྩ་བ་གཅིག་ང་ཚོ་གཅིག་བྲིས་ན་ཡག་པོ་འདུག་ག་རེ་འདྲ་ཞིག་བྲིས་ཡོད་ན། ཉུང་ཉུང་འདྲ་བྱེད་རོགས། དེ་ནང་ལོགས་ལ་ངས་ཆ་ཚང་འགྲེལ་བཤད་རྒྱག་ཡོད་རྒྱུ་ཅིག་ག་རེ་བྲིས་ན་ལམ་གཙོ་འདྲ་ཞིག་བྲིས་བཞག་ན། རེད། ལམ་གཙོ་འདྲ་ཞིག་བྲིས་བཞག་ལམ་གཙོ། རེད། དཔེར་ན་ཤུགས་དྲག་དེ་སེམས་བསྐྱེད་བསྟན་པའི་ལམ་གཙོ་གི་རྩ་བ་བྱེད་པ། ཨ་ནི་ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར་ནས། སེམས་མཆོག་བསྐྱེད་པར་མཛོད་ཟེར་ཡ་ཅིག་དེ་ཁྱེད་རང་ཚོ་གཅིག་བྲིས་དང་། ངས་དེའི་སྟེང་ནས་རྟགས་འཇུག་ངོ་སྤྲོད་ཅིག་བྱེད་དགོས་རོགས། དེ་གཅིག་བྲིས་རོགས་བྱེད། རོ། ད་ངས་དེ་ངལ་གསོ་རྒྱག་རོ། ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པས་སྔ་ཕྱི་ཀུན་ནས་བསྡམས། མི་མིན་སྲིད་པ་ཇི་བཞིན་སྐྱེ་བ་རུ། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པ་ན། གནས་སྐབས་འདི་འདྲ་བྱེད་པའི་མ་རྣམས་ཀྱི། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད་ཡོད་པ་དེ་ཅིག་བྲིས་དང་། ཨ་ནི་དེའི་སྟེང་ནས་ཨ་ནི་ངས་བྱ་ཚིག་ཏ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 ག་ཆ་ཚང་ལ་བྱ་ཚིག་ཡོད་རེད་དེ། ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར། ཁྱེར། བྱ་ཚིག་བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བསྡམས། བྱ་ཚིག་ཨ་ནི་བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། ཚུད། ཨ་ནི་ཤུགས་དྲག་བདག་འཛིན་ལྕགས་ཀྱི་དྲ་བའི། མ་རིག་མུན་པས་སྔ་ཕྱི་ཀུན་ནས། མི་མིན་སྲིད་པ་ཇི་བཞིན་སྐྱེ་བ་རུ། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པ་ན། མནར་གྱི་བྱ་ཚིག་ར། ད་དེ་འདྲའི་ཞིག་བྲིས་ལ་གྲགས་ཡོད་ད། རེད། ངས་འདི་བྲིས་རེད། ཁྱེད་རང་ཚོ་སོ་སོ་བྲིས་ར། ངས་བྲིས་ཡ་ཡིན་ར། ཨ་ནི་བཅོས་བྱེད་ཆོག་ཨ་ནི་སོ་སོ་གི་ཤེས་མེད་པ་དེ་དཔེ་གསལ་པོ་ཞིག་ཆགས་འགྲོ་ར། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། དེ་ནང་ལོགས་བྱེད་སྒྲ་འབྲེལ་སྒྲ་རེད། དག་ཆ་རེད། བརྡ་སྤྲོད་རྟགས་འཇུག་གི་བྱ་ཚིག་རེད། དེ་ཚོ་ཆ་ཚང་གོ་ཆོད་ཡ་འདྲ་ཅིག་བྱེད་པའི་སྐད་ཆ་རེད། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། མ་བལྟ་ན་ཡག་སོ་ར། སོ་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 བྲིས་ཡ་ཅན་ཅན་ད་བྱེད་པ། བྲིས་ཚར་རོ། ཚར་ད། ཨ་ཡ། ཨོ་ཡ། ད་ང་ཚོ་དུས་ཚོད་ཡོད་པ་ཤག་ཨོ་ཚར་སོང་ར། ད་འདི་དཔེ་ཆ་བ་གཅིག་གི་ཐོག་ནས་རིག་གནས་སྦྱང་ན་ཨ་འདྲས་སྦྱང་དགོས་རེད་ཟེར་ནས། ད་ལྷག་པར་དུ་དེ་རིང་རྟགས་འཇུག་དང་འབྲེལ་བ་ཡོད་པ་དེ་ངས་འདི་ངོ་སྤྲོད་ཅིག་ཞུས་ཡིན་ད་ར། རྟགས་འཇུག་གི་བརྗོད་བྱ་གཙོ་བོ་དེ་བྱ་ཚིག་ཡིན་ཙང་འདི་ལ་ཆ་ཚང་བྱ་ཚིག་འདུག་བ་རེད། ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར། ཁྱེར་དེ་དག་ཆ་དེ་འགྲིག་འདུག་སོ་སོ་སོ་རེད་བ། ཨ་ནི་ཤུགས་དྲག་དམ་པོས་བསྡམས། ཨ་ནི་ཚུད། ཨ་ནི་འཐིབས། མནར། སྐྱེས། རེད་བ། འོ་ཡ། འདི་ཚང་མ་བྱ་ཚིག་རེད་བ། ད་རྟགས་འཇུག་གི་བརྗོད་བྱ་དེ་འདི་ནང་ལ་སླེབས། ད་ང་ཚོས་མདོར་བསྡུས་ན་ཨ་ནི་བྱང་ཆུབ་སེམས་བསྐྱེད་དགོས་ཡ་གི་ལམ་གཙོ་རྣམ་གསུམ་གྱི་རྩ་བ་དེ་ཡི་ནང་ལོགས་ལ་ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར་བྱས། ཁྱེར་བ་དེ་ཨ་ནི་འཁྱེར་འགྲོ་ཡ་གི་དོན་དག་དེ་རེད་བ། དེ་གི་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་ཁྱེར་ཟེར་ན་འདྲ་འདུག་འ་འོག་ཁ་ཡ་བཏགས་འཁྱ་འགྲེང་བུ་འཁྱེ་ར་འཁྱེར་ཟེར་ན་འདྲ་འདུག་དེ་དེ་རེད་བ། ད་འདི་འདྲ་བོ་ཅིག་སྦྱངས་པ་ཡིན་ན་འདི་གི་དུས་གསུམ་གྱི་རྣམ་གཞག་དེ་ཤེས་དགོས་པ་རེད། མ་འོངས་པ་དང་ད་ལྟ་བ་གཉིས་གཅིག་པ་རེད། འདས་པ་དེ་ཁ་ཁ་རེད། འདི་ཚོ་བྲིས་དུས་དུས་གསུམ་ནང་ལོགས་སླེབས་པ་ཡིན་ན་དུས་གསུམ་སྤྱིར་བཏང་པ་དང་བྱེ་བྲག་པ་དང་ཐོར་བུ་བ་གསུམ་སླེབས་པའི་ནང་ལོགས་ཐོར་བུ་བ་གི་སྡེ་ཚན་ནང་ཚུད་འགྲོ་རེད། ད་སང་ཉིན་གནངས་ཉིན་ང་ཚོ་སྦྱང་ཡོང་དུས་ཐོར་བུ་བ་གི་སྡེ་ཚན་ནང་ཚུད་འགྲོ་རེད། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས་ཟེར་དུས་བསྡམས་ཟེར་བ་དེ་བ་འོག་ས་བཏགས་སྡ་མ་ས་བསྡམས་འདས་པ་རེད། ད་དེ་འདྲ་བོ་གི་བསྡམས་དེ་དུས་གསུམ་འདྲ་བོ་ཅིག་བྱས་པ་ཡིན་ན་འདས་པ་རེད་དོ། ཨ་ནི་སྡེ་ཚན་ནང་ལོགས་ལ་བགོ་བཤའ་བརྒྱབ་པ་ཡིན་ན་སྤྱིར་བཏང་པ་དང་བྱེ་བྲག་པ་དང་ཐོར་བུ་བ་ནང་ལོགས་ནས་ག་རེ་བྱེ་བྲག་པ་དེ་རེད་བ། དུས་གསུམ་བྱེ་བྲག་པ་གི་སྡེ་ཚན་བརྗོད་ར། འོ་དེ་དེ་འདྲ་ཡིན་ཙང་དུས་གསུམ་བྱེ་བྲག་པ་གི་སྡེ་ཚན་དེ་ཚོ་སྦྱང་དུས་ལས་སླ་པོ་ཆགས། ད། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་པ་དང་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་དེ་གཉིས་དེ་ཚུད་པ་དང་འཐིབས་པ་གཉིས་དེ་བྱེད་འབྲེལ་ལས་ཚིག་དང་བྱེད་མེད་གཉིས་ལས་ཚིག་གཉིས་སུ་ཕྱེ་བའི་ནང་ལོགས་ནས་བྱེད་མེད་ལས་ཚིག་ཆགས་འགྲོ། ཚུད་པ་དང་། ཨ་ནི་ཚུད་པ་དེ་གི་བྱེད་འབྲེལ་ལས་ཚིག་དེ་འཛུད་རེད་བ། འཛུད་དང་ཚུད། རུས་པ་ཇ་ད་གི་ནས་འཛུད་པར་མཛད་ཟེར་འཛུད་དེ་བྱེད་འབྲེལ་ལས་ཚིག་རེད། འཛུད་ཟེར་དེ་གི་བྱེད་མེད་ལས་ཚིག་དེ་ག་རེ་ཚུད་རེད། སློབ་གྲྭ་ལ་ཡར་བཙུད་སོང་ཟེར་ལབ་ཡོད་ར་ཁ་ཤས། རེད། སློབ་གྲྭ་ལ་ཡར་བཙུད་སོང་། དགོན་པ་ལ་ཡར་བཙུད་དེ་ངས་དེ་ཚོ་ཚང་མ་ལོ་ཨ་ནི་ཚུད་མི་འདུག་ག་ལེ་ག་ལེ་ཐོན་འགྲོ་ར། བཙུད་ཟེར་ཡ་དེ་དང་ཚུད་ཟེར་ཡ་དེ་གཉིས་ལོགས་ཀ་རེད་བ། བཙུད་ཟེར་ཡ་ཚུད་ཟེར་ཡ་བྱེད་མེད་ལས་ཚིག་དང་། འཐིབས་ཟེར་ཡ་ཅིག་དང་ཚུད་ཟེར་ཡ་ཅིག་ཡོད་ར། འོ་དེ་ཚོ་འདི་གཉིས་དེ་བྱེད་མེད་ལས་ཚིག་གི་ཐོག་ནས་རེད་དོ། འོ་དེ་རེད། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་ལ་སྡུག་བསྔལ་གསུམ་རྒྱུན་ཆད་མེད་པར་མནར་བ། དེ་མནར་བ་དེ། དུས་གསུམ་གྱི་ཆ་ནས་བཤད་པ་ཡིན་ན་ད་དེ་མང་ཆེ་ལ་དུས་གསུམ་ཀ་ལ་གཅིག་པ་རེད། དུས་གསུམ་ཆ་སྙོམས་ཟེར་གྱི་ཡོད་བ། འོ་དེ་རེད། མ་འོངས་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ན་མཁྱེན་དང་གཅིག་པ་རེད། ཨ་ནི་ག་ཟེར་བ་རེད། སྤྱིར་བཏང་པ་དང་བྱེ་བྲག་པ་དང་ཐོར་བུ་བ་གསུམ་གྱི་ནང་ལོགས་ནས་ཐོར་བུ་བ་རེད། རེད་བ། ཐོར་བུ་བ་དེ་ལ་མང་ཤོས་རེད། ཡིན་ན་ཡང་དེ་ཚིག་གི་མང་ཆེ་བ་དེ་མང་པོ་རེད་དེ་ཡིན་ནའི་ལས་སླ་པོ་ཡོད་རེད། གང་ཡིན་དབྱེ་བ་དེ་ཕྱེ་ཤེས་ན་ལས་སླ་པོ་ཆགས་རེད། འོ་དེ་འདྲ་བྱས་ནས་སྐྱེས་པར་མཛོད་ཟེར་ཡག་གི་སྐྱེས་དེ་དུས་གསུམ་ནང་ལོགས་བྱས་པ་ཡིན་ན་དུས་གསུམ་ག་ཟེར་བ་རེད། ད་ལྟ་བ་བྲིས་ཡོད་རེད། ཡིན་ན་ཡང་ད་དེ་མ་འོངས་པ་བྲིས་ན་ཡང་མ་ཆོག་པ་གང་ཡང་མི་འདུག་སྟེ། ཨ་ནི་སྤྱིར་བཏང་པ་དང་བྱེ་བྲག་པ་དང་ཐོར་བུ་བ་གསུམ་གྱི་ནང་ལོགས་ནས་བྱེ་བྲག་པ་ནང་ཚུད་རེད་བ། ད་དེ་གས་དེ་འདུག་དེ་སྒྲོམ་གཞི་དེ་དེ་བྱས། ད་དེ་ཤེས་པའི་སྟེང་ནས་འདི་འདྲ་བའི་ཅིག་དེ་རྟགས་འཇུག་རྐྱང་རྐྱང་སྦྱངས་བསྡད་ཀྱི་མ་རེད་བ། དེ་འདྲ་ཡིན་ཙང་ཞུ་དགོས་དེ་ལ་ཁྱེད་རང་གིས་སུམ་ཅུ་པ་ཅིག་སྦྱང་དགོས་ཀྱི་ཡོད་པ་ཡིན་ན་འདི་ནང་ལ་ཡོད་དེ་རེད། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་ཟེར་ནས་བཞི་ཡི་རྒྱུན་གྱིས་ཁྱེར་ཟེར་དང་པོ་དེ་ལ་འབྲེལ་སྒྲ་རེད། ཕྱི་མ་དེ་ལ་བྱེད་སྒྲ་བྲི་དགོས་རེད་མ་གཏོགས་བཞི་ཡི་ཟེར་དེ་ལ་ས་བྲི་བྱ་དེ་གོ་རྒྱུ་ཚོར་རྒྱུ་མེད་ངེས་རེད། དེ་འདྲ་ཡིན་ཙང་དང་པོ་དེ་ལ་འབྲེལ་སྒྲ་དང་ཕྱི་མ་དེ་ལ་བྱེད་སྒྲ་བྲི་དགོས་ཡ་དེ་གི་ག་རེ་རེད་ཟེར་ན། ཤུགས་དྲག་ཆུ་བོ་བཞི་ད་ལྟ་ང་ཚོ་རྒྱུ་ཡི་དེ་རྒྱུ་བཞི་པོ་དེ་ཆུ་བོའི་གཟུགས་སུ་བཀོད་ནས་ཆུ་བོ་བཞི་ཡི་རྒྱུན་དེ་གིས་ཁྱེར་འགྲོ་གི་འདུག་ལབ་ནས་བཞི་ཡི་རྒྱུན་ཟེར་དུས་ཙམ་པ་ལ་འོ་འབྲེལ་སྒྲ་སྦྱར། ཨ་ནི་གིས་ཟེར་མཁན་དེ་ལ་བྱེད་སྒྲ་སྦྱར་ནས་དེ་ཁྱེར་འགྲོ་མཁན་དེ་རྒྱུན་དེ་རེད་དེ། འོ་དེ་བྱས། ད་ནང་ད་ནང་བཞིན་གྱི་ཤུགས་དྲག་ཆུ་ག་ཟེར་རེད། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས་ཟེར་ལབ་དུས་ལས་ཀྱི་ཟེར་མཁན་དེ་ལ་བྱེད་སྒྲ་བྲི་རྒྱུ་ཡོད་མ་རེད་མ་གཏོགས་དཔེར་ན་ཁྱད་མཚར་ཞིག་ཆགས་རེད། ལས་དེ་གི་འཆིང་བ་དམ་པོ་དེ་ཕར་བསྡམས་བསྡད་མཁན་བཟོ་འདྲ་ཆགས་རེད། ད་ལྟ་འདི་ག་རེ་ཟེར་ན་ལས་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་འཆིང་བ་གི་གཟུགས་སུ་བསྡམ་ཡས་ཀྱི་འཆིང་བའི་གཟུགས་སུ་བཀོད་ནས་དེ་གི་ཕར་བསྡམས་བསྡད་རྒྱུ་རེད་ཤག་ཟེར་བྱས་ནས་དེ་གི་འབྲེལ་སྒྲ་དང་བྱེད་སྒྲ་དེ་ཚོ་འགྲོ་སྟངས་གཅིག་པ་རེད། ད་ག་ནང་བཞིན་གྱི་བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་ཟེར་ལབ་འོང་དུས་བདག་འཛིན་དེ་ཡར་འཁྱེར་སླེབས། ལྕགས་ཀྱི་དྲ་བ་ཟེར་མཁན་དེ་མར་འཁྱེར་འགྲོ་ནས་བདག་འཛིན་དེ་དོན་རེད། ལྕགས་ཀྱི་དྲ་བ་དེ་དཔེ་རེད་བ། མར་འཁྱེར་འགྲོ་གི་རེད། འོ་ད་ག་ནང་བཞིན་གྱི་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་ཡ་དེ་གི་ད་ག་རང་རེད། ངས་ད་གིན་དང་པོ་ཁ་ལ་མ་མགྱོགས་པོ་མགྱོགས་པོ་སླེབས་འོང་དུས་ས་བྲི་འགྲོ་བྱས། མ་རིག་མུན་པའི་ས་བྲིས་ན་ད་གོ་རྒྱུ་ཚོར་རྒྱུ་མེད་མཁན་ཆགས་འགྲོ་རེད་བ། མ་རིག་མུན་པའི་གི་སྨག་ཆེན་དེ་གི་དེ་ནི་ཨ་ནི་སྨག་ཆེན་དེ་འཐིབས་བསྡད་བཞག་ཟེར་ལབ་རེད་མ་གཏོགས་མུན་པའི་གི་སྨག་ཆེན་དེ་ཕར་འཐིབས་བསྡད་ཡོད་མ་རེད། འདི་ལ་ས་བྲིས་བཞག་ན་ད་དཔེ་གོ་རྒྱུ་ཚོར་རྒྱུ་མེད་མཁན་ཆགས་འགྲོ་འདུག་ངས་དང་པོ་དང་པོ་ས་ཤོར་ཤོར་འགྲོ་བྱས། འོ་དེ་རེད། ཨ་ནི་མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་ལ་སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་མནར། ཨ་ནི་གནས་སྐབས་འདི་འདྲ་བྱིས་པའི་མ་རྣམས་ཀྱི་ངང་ཚུལ་བསམ་ནས་སེམས་ཁྱོད་བསྐྱེད་པར་མཛོད་ཟེར་ལབ་འོང་དུས་ད་ཨ་ནི་བྱེད་སྒྲ་འབྲེལ་སྒྲ་འདི་ཤེས་ཚར་བའི་གཞུག་གུ་དེ་ལ་ཡང་འདི་ཤེས་ཡ་གལ་ཆེན་པོ་ཡོད་རེད། དཔེར་ན་བསམ་ནས་ཞེས་པའི་ནས་སྒྲ་དེ་གནའ་བོའི་ཨ་ནི་ལྔ་པ་འབྱུང་ཁུངས་ནང་ལོགས་ནས་འབྱུང་ཁུངས་ནང་ལོགས་འབྱུང་ཁུངས་དངོས་དང་དགར་བསྡུས་ཟེར་རྒྱུ་བ། འོ་དེ་ནང་ལོགས་ནས་ནས་སྒྲ་དེ་ག་རེ་རེད་ཟེར་ཡ་འདྲ་བོ། ཨ་ནི་སྲིད་པར་ཟེར་ར་དེ་གནའ་བོའི་ལ་དོན་རེད་པ། ལ་དོན་ནང་ལ་རྣམ་དབྱེ་གཉིས་བཞི་ག་རེ་རེད་ཟེར་ནས་ངོས་འཛིན་བྱེད་ཐུབ་ཡ་དེ་བེད་སྤྱོད་ཆེན་པོ་ཡོད་རེད། ད་དེ་གས་དེ་ད་ལྟ་ རྟགས་འཇུག་བཤད་པའི་སྐབས་སུ་བབ་པ་ཡིན་ཙང་ཡང་མང་པོ་ཞིག་བཤད་བསྡད་ན་ཡང་ཡག་པོ་ཡོད་མ་རེད་བ། འོ་མདོར་བསྡུས་ན་དཔྱད་པ་བྱེད་སྟངས་འདྲ་བོ་དེ་དེ་འདྲས་ཆགས་བསྡད་རེད། འོ་འདི་ལ་ས་དེ་ག་འདྲས་ཅིག་རེད་ཤག་འདི་ལ་ར་དེ་ག་འདྲས་ཅིག་རེད་ཤག་འདི་ལ་དོན་ག་འདྲས་ཅིག་རེད་ཤག་འདི་འབྲེལ་སྒྲ་དེ་ཡིན་ན་ཆུ་སྒྲ་ཆུ་བོ་བཞི་ཡི་རྒྱུན་གྱིས་ཆད་ཟེར་ཡ་དང་ལས་ཀྱི་འཆིང་བ་ཟེར་ཡ་དང་བདག་འཛིན་ལྕགས་ཀྱི་དྲ་བ་ཟེར་ཡ་འདྲ་བོ། ལས་ཀྱི་འཆིང་བ་ཟེར་མཁན་དེ་འབྲེལ་སྒྲ་ར། འབྲེལ་སྒྲ་ག་རེ་ཟེར་མཁན་དེ་རེད། ལས་ཀྱི་འཆིང་བ་ཟེར་མཁན། ལས་ཀྱི་འཆིང་བ་ཟེར་མཁན་དེ་འབྲེལ་སྒྲ་ག་རེ་ཟེར་མཁན་དེ་རེད་ཤག་དཔེ་དང་དཔེ་ཅན་གྱི་འབྲེལ་བ་ཟེར་མཁན་ཞིག་བ། ཨ་རེད། རིགས་པའི་གི་རལ་གྲི་ཟེར་གྱི་རེད་ལབ་ཡོད་ར། རིགས་པ་དེ་ག་རེ་གི་གཟུགས་སུ་བཀོད་པ་རེད། དཔེ་ག་རེ་གི་བཀོད་པ་རེད། རལ་གྲི་གི་གཟུགས་སུ་བཀོད་པ་ར། ཨ་ནི་མ་རིག་པའི་མུན་པ་ཟེར་ལབ་ཡོད་ར། མ་རིག་པའི་མུན་པ་ཟེར་ལབ་འོང་དུས་མ་རིག་པའི་མུན་པ་ཟེར་དུས་མ་རིག་པ་དེ་དོན་རེད། དཔེ་དེ་ག་རེ་ཟེར་མུན་པ་ར། མ་རིག་པའི་མུན་པ་ཟེར་དུས་དཔེ་དང་དཔེ་ཅན་གྱི་འབྲེལ་བ་ཟེར་མཁན་དེ་རེད། འདི་དཔེ་དང་དཔེ་ཅན་གྱི་འབྲེལ་བ་རེད། ལྕགས་ཀྱི་དྲ་བ་ཟེར་མཁན་དེ་ག་རེ་གི་འབྲེལ་བ་རེད། ལྕགས་ཀྱི་དྲ་བ་ཟེར་མཁན་དེ་འབྲེལ་སྒྲ་གི་ནང་ལོགས་ནས་དཔེ་དང་དཔེ་ཅན་གྱི་འབྲེལ་བ། ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ། བདག་ཉིད་གཅིག་པའི་འབྲེལ་བ། གཞི་མཐུན་གྱི་འབྲེལ་བ་ཟེར་ཡ་དེ་ནི་མང་པོ་ཡོད་པ། རྒྱུ་དང་འབྲས་བུའི་འབྲེལ་བ་ག་རེ་ཟེར་མཁན་དེ་རེད་ཤག་ལྕགས་ཀྱི་དྲ་བ། གསེར་གྱི་བུམ་པ། དངུལ་གྱི་ཀ་བ། ངོ་བོ་གཅིག་པ་ཟེར་ན་འདྲ་འདུག་གཞི་མཐུན་ཟེར་ན་འདྲ་འདུག་དེ་རེད་དོ། ལྕགས་དྲ་བ་དེ་ག་རེ་གི་དྲ་བ་རེད་ཟེར་ན་འགྱིག་གི་དྲ་བ་དེ་མ་རེད། ལྕགས་ཀྱི་དྲ་བ་རེད་ཟེར་ན་ལྕགས་དང་དྲ་བ་གཉིས་ཀྱི་གཞི་མཐུན་སྟོན་རོགས། དེ་འདྲ་ཡིན་ཙང་གཞི་མཐུན་གྱི་འབྲེལ་བ་རེད་དོ། འོ་ད་དེ་ངས་སྦྱང་སྟངས་འདྲ་ཞིག་འགྲོ་རེད་ད། དེ་འདྲའི་བྱེད་དུས་ཙམ་པ་ད་མི་དེ་འོང་རོགས། ཨ་ནི་འདུག་ཟེར་ན་ད་དེ་གཞི་མཐུན་གྱི་འབྲེལ་བ་རེད་ཟེར་ཧ་གོ་ཚར་དུས། ལྕགས་ཀྱི་དྲ་བ་ཟེར་ན་ལྕགས་ཀྱི་ངོ་བོར་གྱུར་པའི་དྲ་བ་ཅིག་ལ་གོ་འགྲོ་ནས་ཨ་ནི་གཞི་མཐུན་གྱི་འབྲེལ་སྒྲ་དེ་གི་ཡིན་པ་དེ་གི་བེད་སྤྱོད་དེ་ཡོད། འོ་འདུག་ཟེར་ནས་ད་གཞི་གཅིག་ལ་གཞི་བཞག་ནས་སུམ་ཅུ་པ་སྦྱངས་ན་དེ་འདྲའི་སྦྱང་ཡ་འདུག་བ། རྟགས་འཇུག་སྦྱངས་ན་དེ་འདྲའི་དེ་འདྲའི་བྱས་ནས་སྦྱང་ཡ་འདུག་བ། ད་དག་ཡིག་ཅིག་སྦྱངས་པ་ཡིན་ན་ཡང་སྨག་ཆེན་ཟེར་ཡ་འདྲ་བོ་ཡོད་ར། སྨག་ཆེན་ཟེར། ང་ཚོ་ནང་ཆེན་ཡིན་ན་མུན་ནག་མུན་ནག་མ་གཏོགས་ལབ་མ་ར། སྨག་ཆེན་ཟེར་ཡ་དེ་གི་དོན་དག་ག་རེ་རེད། དྲ་བ་ཟེར་མཁན་དེ་གི་དོན་དག་ག་རེ་རེད། རེད་བ། ད་ག་ནང་བཞིན་གྱི་ངང་ཚུལ་ཟེར་ཡ་དེ་གི་དོན་དག་ག་རེ་རེད། ངང་ཚུལ་ཟེར་མཁན་དེ་ལ་གོ་རྒྱུ་མ་འདྲ་མང་པོ་འདུག་བ། དེ་འདྲ་ཡིན་ཙང་འདིའི་སྟེང་ནས་དག་ཆ་སྦྱང་དགོས། འོ་འདུག་ཟེར་ནས་དག་ཆ་སྦྱང་དགོས། ད་དེ་འགྲིག་ཚར་བྱས། ད་སུམ་རྟགས་དག་གསུམ་དེ་སྦྱངས་ཚར་དུས་དེ་གི་འདོད་པ་གང་ཡང་ཡོད་རེད་པས་ཟེར་ན་གང་ཡང་ཡོད་མ་རེད། ད་དེ་ག་རེ་སྦྱང་དགོས་རེད་ཟེར་ན་ཚད་གཞི་མཐོ་རུ་འགྲོ་དགོས་རེད་བ། ཚད་གཞི་མཐོ་རུ་འགྲོ་བ་དེ་ཚང་མ་ལ་སྙན་ངག་སྦྱང་དགོས། སྙན་ངག་སྦྱང་ཁྱེད་རང་ཚོ་སྙན་ངག་སྦྱང་ཡག་གི་འདོད་པ་ཡོད་པ་ཡིན་ན་ད་ག་རང་གི་སྟེང་ནས་སྙན་ངག་སྦྱང་ཡག་རེད་མ་གཏོགས་སྙན་ངག་སྦྱང་ཡག་ལོགས་ཀ་མི་འདུག་ད་འདི་ཡིན་ཙང་ཁྱེད་རང་ཚོ་དཔེ་ཅན་དང་གཟུགས་ཅན་དང་སྙན་ངག་དེ་འདྲ་སྦྱང་ཡོང་ཡོད་ན་འདི་ཚོ་ཚང་མ་ལོ་གཟུགས་ཅན་རེད་དོ། གཟུགས་ཅན་རེད་དོ། ཤུགས་དྲག་པའི་ཆུ་བོ་བཞི་ཟེར་དུས་ཙམ་པ་ལ་ད་ལྟ་རྒྱུད་ཀྱི་ཆུ་བོ་བཞི་དེ་ཆུ་བོ་གི་གཟུགས་སུ་བཀོད། ཆུ་བོ་གི་གཟུགས་སུ་བཀོད་ནས་དེ་ཡིས་ཁྱེར་འགྲོ་ཡ། ལས་དེ་ག་རེ་གི་གཟུགས་སུ་བཀོད། འཆིང་བ་གི་གཟུགས་སུ་བཀོད་ནས་འཆིང་བ་དེ་གིས་བསྡམས་བསྡད་ཡ། བདག་འཛིན་དེ་ག་རེ་གི་གཟུགས་སུ་བཀོད། ལྕགས་ཀྱི་དྲ་བའི་གཟུགས་སུ་བཀོད་ནས་དེའི་ནང་ལ་ཚུད་བསྡད་ཡ། མ་རིག་པ་དེ་ག་རེ་གི་གཟུགས་སུ་བཀོད། མུན་པའི་སྨག་ཆེན་གྱི་གཟུགས་སུ་བཀོད་ནས་དེ་ཡིས་འཐིབས་བསྡད་ཡ། སྐྱེ་ཞིང་སྐྱེ་བ་ལ་སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་མནར་ཟེར། ད་འདི་བར་དུ་ལ་གཟུགས་ཅན་རྐྱང་རྐྱང་རེད་དོ། ང་ཚོ་ད་ནི་ཁྱེད་རང་ཚོ་གི་སྙན་ངག་སྦྱང་ཡ་འདོད་པ་ཡོད་པ་ཡིན་ན་ད་ག་རང་ནི་སྙན་ངག་གཟུགས་ཅན་ཟེར་མཁན་དེ་ཆགས་འགྲོ་རེད་མ་གཏོགས་ཡིན་གཅིག་མིན་གཅིག་གི་ཕ་གིར་ཡང་རྩྭ་དང་རྩི་ཤིང་འདྲ་པོ་ཞིག་དང་བུ་དང་བུ་མོ་འདྲ་པོ་ཞིག་ལ་ཕར་འགྲོ་མི་དགོས་ཡ་འདྲ་པོ་བྱས་ནས་དེ་ཚོ་ཚང་མ་ལ་གཟུགས་ཅན་ཆགས་ནས་སྙན་ངག་གི་ཆ་ནས་སྦྱངས་ན་གཟུགས་ཅན་ཆགས། ད་སུམ་ཅུ་པ་འདྲ་པོ་སྦྱང་གི་ཡིན་ན་ཕྲད་དེ་ཚོ་ག་རེ་ག་རེ་ཡིན་མིན་དང་ཨ་ནི་དེ་ཚོ་ཐོག་ནས་སྦྱང་། རྟགས་འཇུག་འདྲ་པོ་སྦྱང་གི་ཡིན་ན་ནི་དེ་གས་དེ་གས་རྟགས་འཇུག་གི་ནང་ལོགས་ནས་ཀྱི་དོན་ཚན་གཅིག་ད་གིན་ལྷག་ཤག་འདི་ལ་འཆིང་བ་ལབ་འདུག་ཨ། འཆིང་བ་ཟེར་དུས་ཙམ་པ་ལ་བསྡམས་ཟེར་དེ་ལ་ཟེར་ར། ང་ཚོ་དཔེར་ན་ཡིན་ན་ཅིག་དེ་གི་འཆིང་བ་གིས་བསྡམས་བཞག་ཟེར། བསྡམས་བཞག་ཡིན། སྡོམ་པར་བྱེད་པའི་གི་སྡོམ་གཟེར་ཟེར་དགོས་ར། ང་ཚོ་སྤྲུལ་ཁུངས་པའི་སྐད་ན་སྡོམ་གཟེར་ཟེར། སྡོམ་ངེས། སྡོམ་བྱེད་དེ། སྡོམ་བྱེད་དེ་ལ་འཆིང་བ་ཟེར་ར། འདི་ལ་འཆིང་བ་ཟེར་ལབ་དགོས་ཡ་རྒྱུ་མཚན་ཅི་རེད། བའོ་ཆ་གི་གུ་ཆི་ང་བཅིངས་ཟེར་མཁན་དེ་འདས་པ་རེད་བ། འའོ་ཆ་གི་གུ་ཆི་ང་འཆིང་ཟེར་མཁན་དེ་ད་ལྟ་བ་རེད་བ། ཡིན་གཅིག་མིན་གཅིག་ད་ལྟ་བ་འབྲི་དགོས་ཡ་རྒྱུ་མཚན་ག་རེ་རེད། དེ་ལབ་འོང་དུས་ཁོ་སྡོམ་ངེས་དེ་ཡིན་པ་ཡིན་ཙང་སྡོམ་བྱེད་དེ་ཡིན་པ་ཡིན་ཙང་ད་ལྟ་བ་དེ་འབྲི་དགོས་རེད། འབྲི་དགོས་དེ་དངོས་པོ་བདག་སྟོན་དགོས་རེད་བ་ཟེར་ལབ་ནས། འོ་དེ་གས་ཀྱི་རྣམ་གཞག་དེ་སླེབས་འོང་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་དངོས་པོ་བདག་བེད་སྤྱོད་གཏང་དགོས་ཡ་དེ་སླེབས་འོང་དུས་ད་རྟགས་འཇུག་གི་དེ་ཞིབ་ཚགས་པོ་འདྲ་ཅིག་མར་འགྲོ་ན། འོ་དེ་ཚིག་འདི་འདི་འདྲས་ཅིག་རེད་ཤག་འདི་འདི་འདྲས་ཅིག་རེད་ཤག་ཟེར་ལབ་དུས་ཨ་ནི་ཏག་ཏག་འདྲ་བོ་ཅིག་ཨ་ནི་གོ་བ་ལེན་ཡ་ཞོ། འདི་ཡིན་གཅིག་མིན་གཅིག་ད་ལྟ་བ་འབྲི་དགོས་རེད་མ་གཏོགས་འདི་ལ་བཅིང་བ་བྲིས་བཞག་ན་གོ་རྒྱུ་ཚོར་རྒྱུ་མེད་མཁན་ཆགས་རེད། དེ་འདྲ་ཡིན་ཙང་འདི་ལ་འཆིང་བ་ཡིན་གཅིག་མིན་གཅིག་འབྲི་དགོས་ཡ་དེ་རྟགས་འཇུག་གི་ནང་ལོགས་ལ་གནས་ཚུལ་འབྲེལ་བ་ཡོད་རེད། འོ་དེ་འདྲའི་བྱས་ནས་སྙན་ངག་སྦྱང་གི་ཡིན་ནས་འདི་ཡི་སྟེང་ནས་སྦྱང་ཡ། སུམ་ཅུ་པ་འདི་ཡི་སྟེང་ནས་སྦྱང་ཡ། རྟགས་འཇུག་འདི་ཡི་སྟེང་ནས་སྦྱང་ཡ། དག་ཡིག་འདི་ཡི་སྟེང་ནས་སྦྱང་ཡ་ཟེར་བྱས་ནས། འོ་ཡ། ག་ཟེར་རེད། གསུང་རབ་ཐམས་ཅད་གདམས་པར་ཤར་ཟེར་ཞོར་གསུང་རབ་ཐམས་ཅད་ད་ཅིག་སྙན་ངག་སུམ་རྟགས་ཨ་ནི་སུམ་རྟགས་དག་གསུམ་ཡོངས་སུ་རྫོགས་པ་དེ་གཞུང་གཅིག་གི་སྟེང་ནས་ཕར་སྦྱང་འགྲོ་ཡ་འདུག་འོ་དེ་ངས་ངོ་སྤྲོད་བྱས་ན་བསམ་རེད། ད་སང་ཉིན་གནངས་ཉིན་ལྟ་བ་ལ་ད་རྟགས་འཇུག་དངོས་གཞི་ཁྲིད་འོང་དུས་བྱ་ཚིག་གཙོ་བོ་ལ་ཤུགས་རྒྱག་ཡ་རེད་མ་གཏོགས་གཞན་པ་ལ་ཤུགས་རྒྱག་ས་ས་གང་ཡོད་མ་རེད་དེ། སྦྱང་ན་དེ་འདྲས་བྱས་ནས་སྦྱང་འགྲོ་ཡ་རེད། དེ་འདྲ་ཡིན་ཙང་ནམ་རྒྱུན་ནི་དཔེ་ཆ་འདྲ་ཞིག་ལྟ་དུས་དེ་ཙམ་པ་ལ་འདི་ལ་ཚིག་འདི་ག་རེ་བེད་སྤྱོད་བྱས་ཤག་འདི་ལ་ཕྲད་འདི་ག་རེ་བེད་སྤྱོད་བྱས་ཤག་དེ་གས་དེ་ལ་ཐུགས་སྣང་གནང་ན་ཡག་པོ་ཡོད་ས་རེད་བ། འོ་ཡ། དེ་འདྲས་ཞིག་གི་འགྲིག་མ་རེད་རོ། འོ་ཡ། ད་དེ་མང་དྲགས། འོ་ཡ། ངས་དྲི་བ་ཕལ་ཆེར་ཡོད་ཀྱི་མ་རེད་མ་གཏོགས་དྲི་བ་ཞིག་ཡོད་མ་རེད། ཨ་ནི་ཅིག་དོགས་འདྲི་སེལ་དགོས་རེད་བ། ཨ་ནི་བསམ་ཚུལ་འདྲ་པོ་དེ་འདྲ་ཡོད་ན་གསུང་རོགས་གྱིས། དེང་སང་ཞེ་དྲག་ཡོང་བ་ར། ཨོ་ཡ་དེ་འདྲ་ཅིག་བྱས་ཨ་ནི་རྗེས་མའི་གཟའ་ཟླ་བ་དེ་ལ་ང་ཚོ་ཅིག་ལབ་སྲིད་ཀྱི། དེ་ཡིན་སྟངས་དེ་ལན་པས་ལགས་སོ། ཨོ་ཡ་ད་དེ་འདྲའི་ལབ་འོང་དུས། དཔེར་ན། ང་ཚོ་དགེ་སློང་གི་སྡོམ་པ་དང་དགེ་ཚུལ་གྱི་སྡོམ་པ་ཟེར་བྲིས་འདུག་དགེ་ཚུལ་སྡོམ་པ། དེ་སྡོམ་དེ་ད་ལྟ་བ་བྲིས་དགོས་རེད། མ་འོངས་པ་བྲིས་དགོས་རེད། དགེ་སློང་གི་སྡོམ་པ་ཡོད་ང་ཚོ་ཡང་། དགེ་སློང་གི་སྡོམ་པ་དང་ཅི་སྡོམ་ཟེར་མཁན་དེ་ད་ལྟ་བ་བྲིས་དགོས་རེད། མ་འོངས་པ་བྲིས་དགོས་རེད། ད་ལྟ་བ་བྲིས་དགོས་རེད། བྲི་དགོས་དེ་ག་རེ་རེད་ཟེར་ན། དགེ་སློང་གི་སྡོམ་པ་ཟེར་མཁན་དེ་ཁོ་ལྡང་ཡས་དེ་རེད་པས་སྡོམ་མཁན་དེ་རེད། ལྡང་ཡས་དེ་ཡིན་ན་ད་ག་ཟེར་བ་ནི་ཁོ་ང་ཚོ་སྡོམ་མཁན་དེ་རེད། ང་ཚོ་ཡར་མར་འགྲོ་མ་བཅུག་ནས་སྡོམ་བསྡད་མཁན་དེ་སྡོམ་བསྡད་མཁན་དེ་ཁོ་ཡིན་ཙང་སྡོམ་བྱེད་དེ་ཁོ་ཡིན་ཙང་། ཨ་ནི། ད་ལྟ་བ་དེ་བྲི་དགོས། དངོས་པོ་བདག་ཡོངས་སུ་རྫོགས་པ་དེ་ད་ལྟ་བ་བྲི་དགོས་རེད། དངོས་པོ་གཞན་ཡོངས་སུ་རྫོགས་པ་དེ་མ་འོངས་པ་བྲི་དགོས་པ་རེད། དེ་འདྲ་ཡིན་ཙང་སྡོམ་མཁན་དེ་ཡིན་པ་ཡིན་ཙང་ད་ལྟ་དེ་དངོས་པོ་བདག་རེད། དངོས་པོ་བདག་ཡིན་པ་ཡིན་ཙང་ཁོ་གི་བྱ་ཚིག་དེ་ད་ལྟ་བ་བྲི་དགོས་རེད། ད་ནང་བཞིན་གྱི་དཔེར་ན་ཆ་བཞག་གི་ཡིན་ན། གདུལ་བྱ་ལབ་ཀྱི་ར། གདུལ་བྱ། ང་ཚོ་རྒྱལ་བ་རིན་པོ་ཆེ་གི་གདུལ་བྱ་རེད་པ། ང་ཚོ་རྒྱལ་བ་རིན་པོ་ཆེ་གི་གདུལ་བྱ་རེད་ཟེར་དུས་ཙམ་པ་ལ་གདུལ་དེ་ལ་ག་རེ་བྲི་གི་རེད། མ་འོངས་པ་བྲི་རེད། ད་ལྟ་བ་བྲི་རེད། ང་ཚོ་རྒྱལ་བ་རིན་པོ་ཆེའི་གདུལ་བྱ་རེད་པ་ཡ། ཆེད་དུ་བྱ་བའི་རྒྱལ་བ་རིན་པོ་ཆེ་ཟེར། མངོན་རྟོགས་རྒྱན་གྱི་ཆེད་དུ་བྱ་བའི་གདུལ་བྱ་ཟེར་ཡ་འདྲ་ཞིག་ལབ་པ་རེད་ད། གདུལ་བྱ་ཟེར་མཁན་དེ་གདུལ་དེ་མ་འོངས་པ་བྲི་རེད། ད་ལྟ་བ་བྲི་གི་རེད། ད་ཆ་ག་རེ། ག་འོ་ད་ཞབས་ཀྱུ་གུ་དུ་ལ་གདུལ་རེད་པ། ག་འོ་ད་ཞབས་ཀྱུ་གུ་དུ་ལ་གདུལ་དེ་མ་འོངས་པ་རེད། ད་ལྟ་བ་རེད་ཤག་མ་འོངས་པ་རེད་པ། ཁོ་མ་འོངས་པ་ཡིན་གཅིག་མིན་གཅིག་བྲི་དགོས་རེད། བྲི་དགོས་དེ་ག་རེ་ཟེར་དུས་ཙམ་པ་ལ། ང་ཚོ་འདུལ་དགོས་མཁན་དེ་རེད། འདུལ་མཁན་དེ་རེད། འདུལ་དགོས་མཁན་དེ་རེད་པ། འདུལ་དགོས་མཁན་དེ་ཡིན་པ་ཡིན་ཙང་གདུལ་བྱ་ཟེར་ནས་ནི་དངོས་པོ་གཞན་བྲི་དགོས་རེད། ང་ཚོ་འདུལ་མཁན་དེ་མ་རེད་པ་ཡ། ཨ་རེད། འདུལ་མཁན་ང་ཚོ་འདུལ་མཁན་དེ་མ་རེད། འདུལ་དགོས་མཁན་དེ་རེད། ང་ཚོ་ཁོས་ང་ཚོ་འདུལ་བཞག་གི་ཡོད་ཙང་ང་ཚོ་འདུལ་བར་བྱ་བ་དེ་རེད། དེ་འདྲ་ཡིན་ཙང་ཨ་ནི་དངོས་པོ་གཞན་རེད། དངོས་པོ་གཞན་ཡིན་ཙང་མ་འོངས་པ་བྲི་དགོས་རེད། ག་འོ་ད་ཞབས་ཀྱུ་གུ་དུ་ལ་གདུལ་བྲི་དགོས་རེད་མ་གཏོགས་འ་འོ་ད་ཞབས་ཀྱུ་གུ་དུ་ལ་འདུལ་བྲིས་ན་འབྲེལ་བ་ག་རེ་ཡོད། ང་ཚོ་ཆེད་དུ་བྱ་བའི་གདུལ་བྱ་རེད་འདྲ་ཞིག་ལབ་ན་འབྲེལ་བ་ག་རེ་ཡོད་མ་རེད། ད་ཡིན་ན་ཡང་ང་ཚོ་དམ་ཆོས་འདུལ་བ་ཡོད། དམ་ཆོས་འདུལ་བ་གི་འདུལ་དེ་ལ་ག་རེ་བྲིས་ཡོད། འ་འོ་ད་ཞབས་ཀྱུ་གུ་དུ་ལ་འདུལ་བྲིས་ཡོད། དེ་ད་ལྟ་བ་རེད། མ་འོངས་པ་རེད། དེ་ད་ལྟ་བ་རེད། དེ་ཡིན་གཅིག་མིན་གཅིག་ད་ལྟ་བ་བྲི་དགོས་རེད། གང་ཡིན་ཟེར་ན་དེ་དངོས་པོ་བདག་རེད་པ། དེ་ང་ཚོ་གི་སེམས་དེ་འདུལ་མཁན་དེ་ཁོ་རེད་པ། འདུལ་བ་དེ། འདུལ་བ་དེ་གིས་ང་ཚོ་སེམས་འདུལ་དགོས་པ་རེད་པ། ལུས་ངག་ད་སེམས་གཅིག་པོ་མ་རེད། ལུས་ངག་གི་སྤྱོད་པ་ཡོངས་སུ་རྫོགས་པ་འདུལ་དགོས་པ་ཡོད་ཡིན་ཙང་འདུལ་བཅུག་མཁན་དེ་ཨ་ནི་དམ་ཆོས་ཡིན་ཙང་དམ་ཆོས་དེ་ལ་འདུལ་བ་ཟེར་ནས་འ་འོ་ད་ཞབས་ཀྱུ་གུ་དུ་ལ་འདུལ་བྲི་དགོས་རེད་མ་གཏོགས་ག་འོ་ད་ཞབས་ཀྱུ་གུ་དུ་ལ་གདུལ་བྲིས་ན་ཡང་གོ་རྒྱུ་ཡོད་མ་རེད། འོ་དེ་གས་དེ་ག་རེ་གི་ཐོག་ནས་འགྲོ་གི་ཡོད་རེད་ཟེར་ན། རྟགས་འཇུག་གི་ནང་ལོགས་ནས་བྱ་ཚིག་གི་རྣམ་གཞག་འདས་པ་དང་མ་འོངས་པ་དེ་ག་རེ་སྦྱར་མ་སྦྱར་གི་སྟེང་ནས་ཨ་ནི་གོ་བ་ལ་དམིགས་བསལ་སྤྲད་ནས། འདུལ་དགོས་རྒྱུ་དེ་ཡིན་ཙང་གདུལ་བྱ། འདུལ་མཁན་དེ་ཡིན་ཙང་དམ་ཆོས་འདུལ་བ། འོ་དེ་འདྲ་བྱས་ནས་ང་ཚོ་སྡོམ་བསྡད་མཁན་དེ་ཡིན་ཙང་ལུས་ངག་གི་ད་ཉེས་སྤྱོད་སྡོམ་པ། ཉེས་སྤྱོད་དེ་ཚོ་སྡོམ་མཁན་དེ་ཡིན་པ་ཡིན་ཙང་དགེ་སློང་གི་སྡོམ་པ་ཟེར་ནས་ས་ད་བཏགས་སྡ་ན་རོ་སྡོ་མ་སྡོམ་བྲི་དགོས་ཡ་གི་རྒྱུ་མཚན་དེ་གས་དེ་ད་ག་ནང་བཞིན་གྱི་འདི་ལ་འཆིང་བ་བྲི་དགོས་ཡ་དེ་ཚོ་ཚང་མ་ལ། དངོས་པོ་བདག་གཞན་དང་འབྲེལ་བ་ཡོད་རེད། ལགས་སོ། དེ་ཆེ་ད་འགྲིག་མ་རེད།